གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོའུ་ཏམ་དེ་ལ་ཕྱག་འཚལ་ལོ། ད་ཁྲི་རིན་པོ་ཆེ། ཨ་ནི་གནས་བརྟན་འདུལ་བ་འཛིན་པ་ཆེན་པོ། ཨ་ནི་ཞལ་སྔ་ནས་ཕྱག་དང་། ཨ་ནི་ད་ག་ཅིག་བླ་སྤྲུལ་དགེ་བཤེས། ཨ་ནི་མཁས་དབང་རྣམ་པ། ཨ་ནི་ད་ག་སྐུ་མགྲོན་རྣམ་པ། ཨ་ནི་ད་ག་མཐོ་སློབ་ཀྱི་ཅིག་དགེ་རྒན་ལས་བྱེད་རྣམ་པ། ཨ་ནི་ཁྱེད་ཚོ་སློབ་ཕྲུག་རྣམ་པ་བཅས་ཁྱེད་ཚང་མ་ལ་ལན་ཞུ་ཡ་རེད་ཡ། ད་དེ་རིང་ཡང་ཡང་བསྐྱར་དེ་ཅིག་སླེབས་པ་རེད། ག་ད་རིམ་པས་རིམ་པས་རིམ་པས་ད་ཡར་རྒྱས་ཡང་མུ་མཐུད་ནས་ད་འགྲོ་བསྡད་མཁན་ཅིག་བྱུང་བསྡད་འདུག་ས་དེ་འདྲ་ཡིན་དུས་ཡར་རྒྱས་འགྲོ་ཡ་ཟེར་མཁན་དེ་མི་ཡི་རྩོལ་བ་བྱས་ནས་ཨ་ནི་ཁོ་ཡར་རྒྱས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ལོ་ནས་ལོ་བསྟུད་ནས་དེ་ཡང་ད་དངོས་སུ་དེ་ག་སོགས་རིག་པའི་བྱ་བ་སྒྲུབ་བྱེད་ད་ཡར་རྒྱས་གཏོང་མཁན་ཁྱེད་ཚང་མ་ལོག་རེད་ཡ། ཁ་ཤས་ནི་འདས་ཟིན་པ་ཅིག་ཡོད་མ་རེད། ད་དེའི་དེ་ད་ཅིག་ང་ཚོ་རྗེས་དྲན་དང་སྨོན་ལམ་རྒྱག་ཡ། ད་ལྟ་དེ་ཡོད་དེ་ཡོད་བཞིན་པ་ཚོས་ཧུར་ཐག་གནང་པ་དེ་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ཁྲི་རིན་པོ་ཆེ་གིས་དེ་ག་ཡང་བཀའ་སློབ་གནང་བ་ནང་བཞིན་རེད། ཅིག་སངས་རྒྱས་ཀྱི་བསྟན་པ། ཅིག་བོད་ཀྱི་འཛིན་སྐྱོང་སྤེལ་གསུམ་ཟེར་མཁན་ཅིག་ཡོང་ཡ་དེ་གཙོ་བོ་གཙོ་བོ་སྤྱི་ཚོགས་ཁོ་རེད། ནང་པའི་སྤྱི་ཚོགས་ཁོ་རེད། ཅིག་ད་སངས་རྒྱས་ཀྱི་བསྟན་པ་ལ་ཡ་བོད་ཀྱི་དོ་སྣང་ཡོད་དགོས་པ་ཅིག་ད། ཨེ་འདི་ཡ་ཅིག་ད་བདག་གཅེས་བྱེད་ཡག་གི་འདོད་པ་ཡོད་དགོས་པ་ཅིག་དགོས་ཀྱི་ཡོད་རེད། ད་སངས་རྒྱས་ཀྱི་བསྟན་པ་ལ་ཡ་དད་པ་དང་ཅིག་འདི་བདག་གཅེས་བྱེད་ཡག་གི་འདོད་པ་ཡོང་བ་ལ་ཡ། སངས་རྒྱས་ཀྱི་ཆོས་འདི་རང་ལ་ག་རེ་ཕན་གྱི་འདུག་ག་དེ་བསམ་བཏང་དགོས་རེད་པ་ད། འཕྲལ་དུ་ག་རེ་ཕན་གྱི་འདུག་ག་ཕུགས་ལ་ག་རེ་ཕན་གྱི་འདུག་ག་སུ་ཡིན་ནའི་རང་ལ་འཕྲལ་དུ་ཕུགས་ལ་ཕན་པ་བྱས་ན་འདི་བདག་པོ་རྒྱག་གི་རེད་པ། ཕན་ཡག་གང་མེད་ན། ཨེ་ད། ལམ་དང་ལུགས་སྲོལ་ཆ་ཤས་ཤིག་ཡིན་པ་ཡིན་ན་ཡང་ད་དུས་ཚོད་འགྱུར་འགྲོ་གི་ཡོད་རེད། མི་ཚེའི་འགྲོ་སྟངས་འགྱུར་འགྲོ་གི་ཡོད་རེད། ས་འདུག་སེ་དུས་ཙང་ནས་ཁོ་རིམ་པས་རིམ་པས་རིམ་པས་བཞིན་ད་བཞག་བཞག་རེད། ཁོ་དགོས་པ་རྒྱུ་མཚན་ཞིག་མཐོང་བ་ཡིན་ན། ཨེ་ད་འདི་ཅིག་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱེད་བསམ་པ་ཅིག་བློ་ཞིག་སླེབས་ཀྱི་རེད་པ། སྤྱི་ཚོགས་མ་ཚང་དེ་དོ་སྣང་དང་བདག་པོ་རྒྱག་ཡག་གི་འདོད་པའི་བློ་ཞིག་མ་བྱུང་ན། ཨེ་ནི་དགོན་པ་ཁག་ཆ་བཞག་ནས་ཅིག་ཆོས་ཀྱི་སློབ་གཉེར་ཁང་ཆ་བཞག་ནས་རིམ་པས་རིམ་པས་ཀྱི་ལྟག་ཆུ་ཆད་པའི་རྫིང་བུ་ནང་བཞིན་བྱས་ནས་མེད་འགྲོ་ཡག་ཅིག་རེད་མ་གཏོགས་ཡང་ཁོ་རེ་ཡོད་མ་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་སྤྱི་ཚོགས་ཁོ་རའི་ནང་ཅིག་སངས་རྒྱས་ཀྱི་ཆོས་ཀྱི་དགོས་པ་རྒྱུ་མཚན་ག་རེ་ཡོད། ཨེ་ནི། དགོས་པ་རྒྱུ་མཚན་གྱི་ནང་ལ་དེ་དངོས་ཡོད་གནས་ཚུལ་དང་མཐུན་པ་ཅིག་ད་ཡིན་པ་འདི་གང་ལྟར་སངས་རྒྱས་ཀྱི་ཆོས་ནས་ངོ་སྤྲོད་བྱས་ཤིག་འདུག་བ། ཕྱག་འཚལ་ཕྱག་འཚལ་ཟེར་ནས་སངས་རྒྱས་ཀྱིས་ང་ལ་དངོས་གྲུབ་གནང་གི་རེད། སངས་རྒྱས་ཀྱིས་ང་ལ་རོགས་གནང་གི་རེད། ངའི་བར་ཆད་ཐམས་ཅད་སངས་རྒྱས་ཀྱིས་སེལ་གི་རེད། གལ་སྲིད་སངས་རྒྱས་བཅོམ་ལྡན་འདས་ཀྱིས་སེལ་མ་ཐུབ་ནའི་ཆོས་སྐྱོང་སྲུང་མ་མཆེ་བ་གཙིགས་ཏེ་ངས་འདི་ཚོ་བྲལ་ངའི་བར་ཆད་སྲུང་གི་རེད། ངའི་འཕྲིན་ལས་སྒྲུབ་གི་རེད་ཟེར་ལབ་བསྡད་ན། ཧ་ལམ་ཧ་ལམ་འཇིག་རྟེན་བཀོད་པ་པོ་འདོད་མཁན་ནང་བཞིན་ཆགས་འདུག་སོ་སོས་དཀའ་ལས་མ་བརྒྱབ་པ་བྱས། གཅིག་སྐྱབས་རོགས་གཅིག་གཅིག་བྱེད་ཀྱི་རེད། ཨེ་ནི་བླ་མས་བྱིན་རླབས་གནང་གི་རེད། ཡི་དམ་གྱི་དངོས་གྲུབ་སྩལ་གྱི་རེད། ཆོས་སྐྱོང་སྲུང་མའི་འཕྲིན་ལས་སྒྲུབ་ཀྱི་རེད་ཟེར་ནས། ཨེ་ནི་རྩ་གསུམ་ལྷ་ཡི་ཚོགས་ལ་ཡང་པས། འགན་ཚང་བ་རྩ་གསུམ་ལྷར་ཕར་རྩ་གསུམ་ལ་ཕར་འགན་དཀྲིས་བྱས་སོ་སོ་གུ་ཡངས་མ་བརྒྱབ་ན། བཅོམ་ལྡན་འདས་རང་གིས་ངས་ནི་ཁྱོད་ལ་ཐར་པའི་ལམ་བསྟན་གྱི་ཐར་པ་རང་ལ་རག་ལས་ཤེས་པར་གྱིས་ཟེར་གསུངས་བཞག་པ་ཁོ་དང་འགལ་གྱི་འདུག་བ། དེ་ལ་ང་རང་ཚོ་མང་པོ་གཅིག་འདི་བྱེད་འདུག་བ། སོ་སོས་གལ་ཆེན་པོ། སོ་སོ་སྐྱིད་པོ་བྱེད་དེ། སྐྱིད་པོ་ལས་ལྷག་ག་ད་དུང་པའི་སྒོ་གསུམ་སྡིག་ལ་སྤྱོད་བྱེད། དེ་འདྲ་ཞིག་ངང་ནས་ནི་བླ་མ་མཁྱེན་བླ་མ་མཁྱེན། ཨེ་ནི། ཡི་དམ་གྱི་དངོས་གྲུབ་གནང་རོགས་གནང་། ཨེ་ནི་འཕགས་མ་སྒྲོལ་མའི་ཚེ་ཡི་དངོས་གྲུབ་གནང་རོགས་གནང་། ཨེ་ནི། རྗེ་བཙུན་འཇམ་པའི་དབྱངས་ཀྱི་ཤེས་རབ་ཀྱི་དངོས་གྲུབ་གནང་རོགས་གནང་། ཨེ་ནི་ཕྱག་ན་རྡོ་རྗེ་བར་ཆད་སེལ་རོགས་གནང་། རྗེ་བཙུན་སྒྲོལ་མས་པའི་བར་ཆད་སེལ་རོགས་གནང་ཟེར་རོ། ཡང་མེད་པ། དེ་ནང་པའི་རྩ་བའི་འགྲོ་སྟངས་ཁོ་དང་འགལ་གྱི་ཡོད་རེད། ཤེས་སོང་ང་། འཇིག་རྟེན་བཀོད་པ་པོ་འདོད་པ་ཡིན་ན། རྟག་པ་རང་བྱུང་གི་སྐྱེས་བུ་འདོད་པ་ཡིན་ན་ཨེ་ད་དེ་ཡིན་འགྲོ། ད་ང་རང་ཚང་མ་ལོ་འཇིག་རྟེན་བཀོད་པ་པོས་བཀོད་པ་ཡིན་ཙང་ད་ འཇིག་རྟེན་བཀོད་པ་པོ་ལ་འགན་ཡོད་རེད། ང་རང་ཚོ་བདེ་སྐྱིད་ཡོང་ཡ་དེ་འཇིག་རྟེན་བཀོད་པ་པོ་ལ་འགན་ཡོད་རེད། ཨ་ནི་འགན་ཡོད་ས་དེ་སྨོན་ལམ་རྒྱབ་བྱས་བསྡད་ན་འགྲིག་གི་རེད། ང་ཚོ་དེ་མ་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་ཀྱི་ཆོས་ཀྱི་ཅིག་རྒྱུ་མཚན་ག་འདྲ་ག་འདྲ་ཡིན་པ་འདི་ཤེས་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་དེ་སངས་རྒྱས་ཀྱི་ཆོས་ཤེས་ཟེར་ཡ་དེ་འདོན་པ་ཅིག་བློ་ལ་ཟིན། ཨ་ནི་འདོན་པ་འདོན། དེ་ང་རང་ཚོ་ཅིག་བོད་ནང་ལ་ཡིན་ནའི་རེད། ཅིག་ཧི་མ་ལ་ཡའི་རི་རྒྱུད་ཆ་བཞག་ནས་ཅིག་དགོན་ཁག་ཚོས་འོ་ད་ཅིག་འདོན་པ་འདོན་བསྡད་ཡ། ཅིག་སྔགས་ཀྱི་ཆོ་ག་འདོན་བསྡད་ཡ། ཨ་ནི་དཀྱིལ་འཁོར་ཅིག་སྒྲུབ་མཆོད་དཀྱིལ་འཁོར་བྲིས་སྒྲུབ་བྱས་ནས་ཅིག་སྒྲུབ་མཆོད་ཚོགས་ཡ་ཚོད་མེད་དེ་ཚོ་གྲས་ང་ཚོ་བྱེད་བསྡད་ཡོད། དེ་འདང་གི་མི་འདུག་བ། ཨ་ནི་གང་འཚམ་གང་འཚམ་སོང་ནས་ཅིག་དགོན་པ་ཁག་ཚོ་ནང་གི་ཅིག་ཆོས་སྤྱོད་སློབ་གཉེར་དང་འབྲེལ་ཡི་འགྲོ་སྟངས་བཟོ་འདྲ་ཆགས་མ་གཏོགས་དེ་སོ་སོ་ལ་ཡང་འབྲེལ་བ་ག་རེ་ཡོད་པ་དེ་ཤེས་མི་འདུག་བ། མ་གཞི་ད་ལྟ་ཞུ་གོ་བ་འདི་བཀའ་ཆོས་ཀྱི་སྐབས་རེ་སྐད་ཆ་ཡོང་གི་རེད་ཟེར། ད་ངས་ཞེ་དྲག་བཤད་དགོས་ཀྱི་མི་འདུག་མདོ་དོན་སྙིང་པོ་བ་ད་རིན་པོ་ཆེ་ཡང་དུ་གསུང་ཡ་དེ་རེད། གང་ལྟར་མང་ཚོགས་ཀྱིས་ད་སངས་རྒྱས་པའི་ཆོས་ཀྱི་ཕན་ཐོགས་ག་རེ་ཡོད་པ། སངས་རྒྱས་པའི་ཆོས་ཀྱི་ཕན་ཐོགས་ཡོང་སྟངས་དེ་ག་འདྲ་ཡོང་གི་ཡོད་པ། དེ་རིགས་པ་དང་ལྡན་པ་ཞིག་ཡིན་པ། དངོས་ཡོད་གནས་ཚུལ་དང་མཐུན་པ་ཞིག་ཡིན་པ་ད་དེ་ཤེས་དགོས་ཡ་དེ་དཔེ་ཞེ་དྲག་གལ་ཆེན་པོ་རེད་ཤག་ས་དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་པའི་ཆོས་ཀྱི་གང་ལྟར་བདེ་སྡུག་མྱོང་མཁན་གྱི་སེམས་འདི་ལ་བཟོ་བཅོས་རྒྱབ་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་སེམས་ཀྱི་རྣམ་གཞག་ཤེས་དགོས་ཀྱི་ཡོད་རེད་པ། དེ་འདྲ་ཡིན་དུས་སངས་རྒྱས་པའི་ཆོས་ཀྱི་ནང་ལོགས་ལ་སེམས་ཀྱི་རྣམ་གཞག་དེ་ཞེ་པོ་གསུངས་ཡོང་གི་འདུག་བ། ད་སེམས་ཀྱི་རྣམ་གཞག་གསུངས་ཡོང་དུས་ཙང་ནས་དཔེར་ན་ཉོན་མོངས་རྣམ་གཞག་གསུངས་ཡོང་དུས་ཙང་ནས་ཉོན་མོངས་རྩ་ཆེན་པོ་རེད་གསུངས་མེད་པ། ཁོ་རང་གི་ཉོན་མོངས་ཟེར་འདི་འདྲ་ཡོད་རེད་ཟེར། འདོད་ཆགས་ཟེར་འདི་འདྲ་ཡོད་རེད། ཞེ་སྡང་ཟེར་འདི་འདྲ་ཡོད་རེད་ཟེར་ཁོ་རང་ངོ་སྤྲོད་བྱས་པ། ད་དེ་དེང་སང་གི་མིང་ཚིག་བེད་སྤྱོད་བྱས་ན་སའེན་སི་རེད་ཤག་ཕུང་ཁམས་སྐྱེ་མཆེད་ཀྱི་ཆོས་དེ་མར་ཅིག་མངོན་པ་གོང་འོག་ནས་ཅིག་གསུངས་ཡོང་དུས་ཙང་ནས་དེ་སའེན་སི་རེད། དེ་བླང་དོར་གང་ཡང་ཤེས་མི་འདུག་བ། དེའི་ནང་ལ་ཨ་ནི་རྣམ་ཤེས་ཀྱི་ཕུང་པོ་ཟེར། ཨ་ནི་ཚོར་བའི་ཕུང་པོ་དང་འདུ་ཤེས་ཀྱི་ཕུང་པོ་ཟེར་ལབ་ཡོང་དུས་ཙང་ནས་ཁོ་གང་ལྟར་ཤེས་པའི་རིགས་འདི་དགོས་རེད། འདུ་བྱེད་ཀྱི་ཕུང་པོའི་ནང་ལོགས་ལ་ཤེས་པ་མང་པོ་ཞིག་སླེབས་ཀྱི་ཡོད་རེད། ད་འདིའི་འདི་མར་ད་འགྲེལ་བཤད་རྒྱབ། དེ་སའེན་སི་རེད་ཤག་ད་དེ་འདྲའི་གི་ད་ད་ག་ནང་བཞིན་ད་དུས་ཀྱི་ད་མང་བསམ་གཏན་རེ་བ་སོང་ཡ། འོ་སྐད་ཅིག་སྐད་ཅིག་གིས་འཇིག་པའི་མི་རྟག་པ་ཟེར་ན་བཤད་བསྡད་པ་ད་དེ་དེ་སྐད་ཅིག་སྐད་ཅིག་གིས་འཇིག་གི་ཡོད་རེད་ཟེར་ནས་དེ་འདྲའི་གི་ད་ལྟ་གྲུབ་རེད་བ། དེ་འདྲའི་གི་ལྟ་གྲུབ་དེ་ག་ནས་བྱུང་བ་རེད་ཟེར་ན་གཞི་དངོས་པོའི་གནས་ཚུལ་ལ་ཞིབ་འཇུག་བྱས་ཡོང་དུས་ཙང་ནས་སྔ་མོ་དེ་འཕྲུལ་ཆས་བྱས་ནས་འཕྲུལ་ཆས་དང་ཁེ་མི་ཀལ་དེ་འདྲའི་གི་ཐོག་ནས། ཨ་ནི་ཞིབ་འཇུག་ད་བྱེད་ཀྱི་ཡོད་མ་རེད་དེ། ཡིན་ནའི་བསམ་བློ་བཏང་། ཨ་ནི་དེ་འདྲའི་གི་ཐོག་ནས་ད་ག་ཚོད་པའི་ནང་གི་ཉམས་མྱོང་གི་ཐོག་ནས་ཨ་ནི་གང་ལྟར་དཔྱད་པ་བྱས་ནས་སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ་གི་ཡོད་བསྡད་པ་ད་དེ་མཐོང་ནས་ཨ་ནི་ལྟ་གྲུབ་འདུས་བྱས་ཐམས་ཅད་མི་རྟག་པ་ཟེར་ཡག་གི་ལྟ་གྲུབ་དེ་སླེབས་པ་རེད་ད། ད་ག་ནང་བཞིན་གྱི་ཁོ་བཏགས་དོན་བཙལ་བཙལ་བཙལ་ཡོང་དུས་ཙང་ནས་ཁོ་ལྟོས་ནས་བཞག་རྒྱུ་ཞིག་མ་གཏོགས་བརྟེན་ནས་བཏགས་པའི་སྒོ་ནས་བཞག་རྒྱུ་མ་གཏོགས་ངོ་བོ་ཉིད་ཀྱིས་གྲུབ་པ་མེད་པ་ཡིན་དུས་ཙང་ནས་ཨ་ནི་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བས་ཨ་ནི་སྟོང་པ་ཟེར་ཡ་བདག་མེད་པ་ཟེར་ཡ་དེ་གསུངས་ཡོང་འདུག་བ། དཔེར་ན་བདག་ཟེར་ཡ་དེ་ནང་པ་ཡོངས་རྫོགས་ལ་བདག་མེད་ཟེར་ཡ་གོ་བ་རགས་པ་དེ་ནང་པ་ཡོངས་རྫོགས་ཤེས་ཀྱི་ཡོད་རེད། བྱས་ཙང་འོ་ད་བདག་ཟེར་ཡ་དེ་ཕར་བཙལ་བཙལ་བཙལ་ཡོང་དུས་ཙང་ནས་རྟག་གཅིག་རང་དབང་བའི་བདག་ཕུང་པོ་ལས་དོན་གཞན་པ་ཅིག་མེད་པ་ད། ད་བསམ་བློ་བཏང་བ་ཡིན་ན་ཁོ་ཤེས་ཐུབ་ཡ་ཞིག་འདུག་བ། ད་རྨོངས་དད་བྱས་བྱས་ང་རས་མ་ཤེས་པ་མ་གཏོགས་རྟག་གཅིག་ཕུང་པོ་ལས་དོན་གཞན་པའི་བདག་ཡོད་རེད་ཟེར་ཨུ་ཚུགས་བརྒྱབ་ནས་བཤད་བསྡད་ན་མ་གཏོགས་གཞན་ད་རིག་པ་བཏང་དཔྱད་པ་བྱས་ན་ད་ཁོ་ལས་སླ་བ་རེད། དེ་བཞིན་དུ་ཕུང་པོའི་ནང་ནས་ཆ་བཞག་ནས་ཕུང་པོ་ལ་དབང་བསྒྱུར་མཁན་གྱི་རྗེ་བོ་ལྟ་བུའི་ཨ་ནི་རང་རྐྱ་ཐུབ་པའི་བདག་ཅིག་བསམ་བློ་བཏང་ན་རྙེད་ཐུབ་ཡ་མི་འདུག་ངེས་ཅིག་འདི་འདྲ་ཡིན་དུས་ཙང་ནས་ནི་བདག་མེད་པ་ཟེར་ཡ་དེ་ཐོན་ཡོང་གི་ཡོད་རེད། ཨ་ནི་དབུ་མའི་གཞུང་ནང་སླེབས་དུས་ཙང་ནས་ཨ་ནི་ངོ་བོ་ཉིད་ཀྱིས་མ་གྲུབ་པ་ཟེར་ཡ་ད་དེ་གང་སླེབས་ཡོང་གི་ཡོད་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་དེ་འདྲའི་གི་ལྟ་གྲུབ་འདི་གཞིའི་གནས་ཚུལ་འདི་རྩད་གཅོད་བྱས་ནས། གཞིའི་གནས་ཚུལ་དེ་གཞིར་བཞག་པའི་ཐོག་ལ་ལྟ་གྲུབ་སླེབས་འདུག་བ། བྱས་ཙང་ཀ་དཔེར་ན་ང་རང་ཚོ་དེང་སང་འཛམ་བུ་གླིང་ད་མོ་ཌརན་ཝརལ་སྒང་བརྩིས་པ་ཡིན་ན་སྔོན་ལ་སའེན་སི་གི་སློབ་སྦྱོང་བྱས། གཞིའི་གནས་ཚུལ་ག་རེ་ཡིན་པ་དེ་སློབ་སྦྱོང་བྱས། དེ་ནས་རྫས་འདི་ལ་ནུས་པ་འདི་འདུག་རྫས་འདི་ལ་རྫས་འདི་འཐབ་ན་ནུས་པ་གསར་པ་འདི་ཡོང་གི་རེད་ཟེར། དེ་འདྲའི་ཐོག་ནས་ཨ་ནི་ཁེ་མི་ཀལ་གང་འདི་ཡོང་གི་འདུག་དེ་འདྲ་ལ་བརྟེན་ནས་ཨ་ནི་འཕྲུལ་ཆས་འདི་ཡོང་གི་ཡོད་རེད་པ་ད། ཤེས་སོང་། ས་དེ་འདྲ་ཡིན་དུས་ཟེར་ན་འོ་དེ་ནང་བཞིན་བྱས་ནས་སངས་རྒྱས་པའི་ཆོས་ཆ་བཞག་ནས་སྔོན་ལ་གཞི་ཡི་གནས་ཚུལ་སའེན་སི་རང་རེད། དེ་ལ་དེ་ངོ་འཕྲོད་པའི་ཐོག་ལ་ཨ་ནི་གཞི་ནས་ད་གཞི་ཡི་གནས་ཚུལ་འདི་འདྲ་ཤེས་པ་ཡིན་དུས་ཙང་ནས་ད་དེ་ཕྱོགས་བསྡོམས་བརྒྱབ་ཡོང་དུས་འོ་ད་གནས་སྟངས་དེ་འདི་འདྲ་ཞིག་རེད་འདུག་བ་ཟེར་ནས། ཨ་ནི་ལྟ་ གྲུབ་ཀྱི་མཚན་ཉིད་འདུག་དེ་ཡི་དེ་ཡོད་པའི་ཐོག་ལ་ད་ལྟ་གྲུབ་དེ་དང་འབྲེལ་ནས་ཨེ་ནི་ད་ཅིག་བསམ་བློ་སྡུད་སྟངས་སྐོར་ལ་ཐོན་ཡོང་གི་ཡོད། ད་དེ་ཆོས་སྐོར་བྱས་ནས་ངས་ནམ་རྒྱུན་བཀའ་འགྱུར་བསྟན་འགྱུར་པོ་ཏི་300་ལྷག་ཙམ་ཡོད་བསྡད་པ་འདི་དུམ་བུ་གསུམ་ཕྱེ་གི་ཡོད། ཚན་རིག་སྡེ་ཚན་གཅིག་ལྟ་གྲུབ་སྡེ་ཚན་གཅིག་ཨེ་ནི་དེ་དང་འབྲེལ་ནས་ཨེ་ནི་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་སྡེ་ཚན་གཅིག་འདུག་བཤད་བསྡད་ཀྱི་ཡོད། ཚོ་ད་ང་ཚོ་འདི་སློབ་གྲྭ་ཁག་ལ་རེད། དཔེར་ན་གདན་ས་སུ་ཆ་བཞག་ནས་དངོས་གནས་བྱས་ན་ཨེ་ཀ་ཌེ་མིག་སེན་ཊར་རེད་འདུག་བ། ད་མི་ཡང་མོ་མང་པོ་གསོ་སྦྱོང་ཚོགས་ལ་སོགས་ཚུལ་དུ་མི་ད་དགེ་འདུན་གྱི་སྡེ་ཡིན་དུས་ཙང་ནས་དེའི་ནང་གི་རང་རེད། ཁོ་རང་མ་ཚང་དེ་ཨེ་ཀ་ཌེ་མིག་རང་རེད་ཤག་སློབ་སྦྱོང་རང་བྱས་རེད། ནཱ་ལེནྡྲ་ཆ་བཞག་ན། ནཱ་ལེནྡྲའི་གཙུག་ལག་ཁང་གི་འགྲོ་སྟངས་འདི་དགེ་འདུན་པ་དགའ་རབ་ཅིག་གིས་ཡར་ཞོགས་ཀས་ཡར་ཚོགས་ན་ཨེ་ནི་མང་ཇ་བཞེས། འགྱེད་འདྲ་བཞེས། ཨེ་ནི་འདུག་ཟེར་ནས་འདོན་པ་འདོན་བྱས་བསྡད་བསྡད་ཅིག་ཆོས་འདོན་འདྲ་ཚོགས་བསྡད་བསྡད་ཅིག་མ་རེད་པ། སློབ་གཉེར་བརྒྱབ་ནས་འདི་འདྲ་ཅིག་ཡིན་ད་གང་ལྟར་སློབ་གཉེར་ཁང་ཅིག་རེད་འདུག་པ། རྒྱ་གར་གྱི་ང་ཚོ་བོད་ཀྱི་ད་གང་ལྟར་ཅིག་སངས་རྒྱས་ཀྱི་ཆོས་སྤེལ་མཁན་དེ་གཙོ་བོ་མཁན་ཆེན་ཞི་བ་འཚོ་རེད། ཨེ་ནི་ད་ག་ནང་བཞིན་གྱི་མཁན་ཆེན་ཞི་བ་འཚོའི་ད་རྗེས་འབྲང་དེ་ཡིན་ཏེ་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་དེ་ཡིན་ཏེ་གི་ཆོས་བརྒྱུད་ཀྱི་ནང་ལ་ཡོད་ད་གཞུང་ཆེན་སློབ་གཉེར་རྒྱག་ཡག་གི་སྲོལ་དེ་རེད་དེ་ཡོད། ད་དེ་འདྲ་ཡིན་དུས་ཙང་ནས། ངས་ནམ་རྒྱུན་རྟག་པར་བཤད་བསྡད་ཡ་རེད། ཚད་མའི་སྐོར་ཆ་བཞག་ན། ས་སྐྱ་པཎ་ཆེན་ས་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་ཁོ་རང་རང་བྱུང་གི་ཨེ་ནི་རིགས་གཏེར་མཛད་འདུག་ཨའོ་དེ། བོད་པའི་མཁས་པ་ཚོས་ཅིག་ཨེ་ནི་ཅིག་རིག་གནས་ཆེན་པོ་ལྔ་ཚད་མ་ཐེ་བའི་ཚད་མ་རིག་པ་ཐེ་བའི་རིག་གནས་འདི་ཡིན་ཏེ་སློབ་པ་ཙམ་དུ་མ་ཟད་པའི། བོད་པ་རང་ཉིད་ཀྱིས་ད་ཚད་མའི་བསྟན་བཅོས་བརྩམས་པ་ཅིག་ཕལ་ཆེར་དཀོན་པོ་རེད་ད། ངས་ནམ་རྒྱུན་རྟག་པར་བཤད་བསྡད་ཡོད། ད་ཅིག་ཚུལ་གསུམ་གྱི་གཏན་ཚིགས་འགོད་ཡག་དང་ཅིག་ད་ག་ནང་བཞིན་གྱི་ཅིག་ཐལ་བ་འགོད་ཡག་འདི་ཡི་དེ་ད་ཚད་མའི་གཞུང་ནས་ཡོད་པ་རེད། ད་འདི་ཡི་དེ་ང་རང་ཚོ་བོད་སྐད་དུ་མར་འགྲེལ་ནས་ཅིག་ཐལ་ཆེར་ཆེར་ད་ལབ་བསྡད་ཡག་འདི་ཡི་དེ་ཕལ་ཆེར་ཕྱྭ་པ་ཆོས་སེང་དེ་ཚོ་ནས་བཟུང་ཅིག་ཞེ་པོ་ཅིག་ད་དར་སྤེལ་བཏང་འདུག་སྔ་མོ་ས་སྐྱ་ལ་ཤུགས་ཆེན་པོ་བཞག་འདུག་ད་ས་དང་དེ་ཤུགས་ཆེན་པོ་བཞག་འདུག་དེ་ནས་ཕྱིས་སུ་ད་དགེ་ལུགས་ཤུགས་ཆེ་ཤོས་རེད་བ། དེ་ཙམ་མ་ཤེས་མཁན་ཁ་ཤས་ཀྱིས་ཡིན་ན་རྟགས་གསལ་བཏང་ཟེར་ཏེ་དགེ་ལུགས་པའི་རེད་བཤད་བསྡད་ཡ་རེད། དེ་མཚན་ཉིད་པའི་རེད་དགེ་ལུགས་པའི་རེད་བཤད་བསྡད་ཡ་ཞིག་འདུག་བ། དེ་མ་ཤེས་པ་རེད། ཁོ་དངོས་ཡོད་གནས་ཚུལ་ལ་ཡ་ད་གང་ལྟར་བཀའ་བརྒྱུད་ནང་ལ་ཆ་བཞག་ནའི་རེད། རྙིང་མའི་ནང་ལ་ཆ་བཞག་ནའི་རེད། རྙིང་མའི་ཁུངས་གཏུགས་ས་དེ་མཁན་ཆེན་ཞི་བ་འཚོ་ཐུག་གི་རེད། སློབ་དཔོན་རིན་པོ་ཆེ་ཐུག་གི་རེད། སློབ་དཔོན་རིན་པོ་ཆེ་སྔགས་ཕྱོགས་སྐོར་དེ་གཙོ་བོ་རེད། མཁན་ཆེན་ཞི་བ་འཚོ་ཨེ་ནི་འདུལ་བའི་སྡོམ་པ་འབོག་ཡག་ནས་བཟུང་ཅིག་ཨེ་ནི་གང་ལྟར་ཨེ་ནི་ཅིག་དབུ་ཚད་ཀྱི་གཞུང་འདི་ཡིན་ཏེ་ཁྲིད་པ་གནང་མཁན་གཙོ་བོ་དེ་ཁོང་རེད། བྱས་ཙང་རྙིང་མ་ཁུངས་གཏུགས་ས་དེ་རེད། བྱས་ཙང་མཁན་ཆེན་ཞི་བ་འཚོ་ཐལ་རང་གཉིས་སུ་ཕྱེ་བའི་ད་རང་རྒྱུད་པའི་ད་ཧ་སོ་རུ་མི་རང་རྐང་འཛིན་མཁན་ཅིག་མཁས་པ་ཞིག་འདུག་ཙང་ནས་ད་ཁོ་རང་རང་གི་རང་ལུགས་ག་རེ་ཡིན་ནའི་མིན་ནའི་ཁོང་གིས་བརྩམས་པའི་བསྟན་བཅོས་འདི། དེ་གའི་ཐ་སྙད་དུ་རང་མཚན་བཞེས་མཁན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཕལ་ཆེར་རོང་ཟོམ་གྱི་གསུང་འདི་ཚོའི་ནང་ལ་ཕལ་ཆེར་རང་རྒྱུད་པའི་ལྟ་བ་དེ་ཤས་ཆེ་ཡོད་བཟོ་ཅིག་ནམ་རྒྱུན་ཨ་ལ་དེ་འདྲ་གསུང་རྒྱུན་འདུག་བ། སྔ་འགྱུར་རྙིང་མ་ཨ་ནི་མཁན་ཆེན་ཞི་བ་འཚོའི་ད་ལྟ་བ་དེ་གཙོ་བོ་བརྩི་དགོས་རེད་ཟེར་འདྲ་ཡང་གསུང་རྒྱུན་འདུག་བ། ཡིན་ནའི་ཀློང་ཆེན་རབ་འབྱམས་པ་དང་ཨེ་ནི། ཀུན་མཁྱེན་འཇིགས་མེད་གླིང་པ་དེ་ཚོའི་གྲས་ཀྱིས་ཡང་དཔལ་ལྡན་ཟླ་བའི་གཞུང་འདི་གཙོ་བོ་བྱས་གནང་གི་འདུག་བ། གང་ལྟར་ཡང་ནི་སྔ་འགྱུར་རྙིང་མ་ཆ་བཞག་ནས་འོ་ད་ག་ད་མཁན་ཆེན་ཞི་བ་འཚོ་ཐུག་ནི་ག་ད་གཞུང་ཆེན་མཛད་མཁན་གྱི་ད་སློབ་དཔོན་འདི་ལ་མར་གཏུགས་ནས་ཡོང་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་བཀའ་བརྒྱུད་ཡིན་ནའི་འདྲ། ས་སྐྱ་ཡིན་ནའི་འདྲ། བཀའ་གདམས་པ་ཡིན་ནའི་བཀའ་གདམས་གསར་རྙིང་ཡིན་ནའི་འདྲ། གང་ལྟར་ཡང་ནི་གཞུང་འདི་ལ་གཏུགས་ནས། གཙོ་བོ་ཚང་མ་ལོ་རྒྱ་གར་དཔལ་ནཱ་ལེནྡྲར་ཐུག་བསྡད་པ་ཞིག་ད་མི་ཤི་ད་ཞུ་བ་སྐད་ཆ་ཡོང་གི་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོས་ད་ཅིག་དངོས་གནས་ཅིག་ད་བཤད་གྲྭ་ཡོད་པའི་དགོན་པ་དེ་ཡིན་དེ་གི་དངོས་གནས་རང་ཅིག་བོད་ཀྱི་སྒྲོ་འདོགས་གཅོད་སའི་ད་ག་ཞུ་བོད་ཀྱི་ཨེ་ཀ་ཌེ་མིག་རང་ཆགས་བྱས་བསྡད་དེ་ཡོད་རེད། ཨེ་ཀ་ཌེ་མིག་སེན་ཊར་དཔེ་གལ་ཆེན་པོ་རེད་ཤག་དེ། ཤེས་སོང་ང་། ད་ཨ་འདྲ་དེ་གི་ཡང་འདྲ་ང་བསམ་གཏན་ལགས་ཀྱི་དེ་གི་ཡང་འདྲ་ལབ་ཡ་ནང་བཞིན་རེད། ད་དེ་རིང་ཁ་སང་ཅིག་སྔར་ནང་པའི་ཆོས་ལ་ཁྱོན་ད་དར་མ་མྱོང་བ། ནང་པའི་ཆོས་ཟེར་ན་ད་ཅིག་ཤར་ཕྱོགས་པའི་རེད་ཟེར་ཏེ། ཧ་ལམ་གླིང་གཞན་ཅིག་ཡིན་པའི་བཟོ་འདྲ་ཅིག་བརྩིས་བསྡད་མཁན་གྱི་ད་ཡུལ་གྲུ་ཚོ་ནང་ལོགས་ལ་ཏོག་ཙམ་བསམ་བློ་ཡོད་མཁན། རིག་པའི་དཔྱད་པ་བྱེད་མཁན། དད་པ་ཙམ་ལ་ཡ་ཆོག་ཤེས་མི་བྱེད་མཁན་དེ་ཚོའི་གྲས་ཀྱིས་ ད་དོ་སྣང་གསར་པ་ཅིག་སངས་རྒྱས་པའི་ལྟ་གྲུབ་ནང་ལ་དོ་སྣང་བྱས་བསྡད་འདུག་བ། དེའི་དེ་གི་ཉིན་རེ་ཉིན་རེ་པའི་སྐྱབས་འགྲོ་བྱེད་ཡ་དང་ཅིག་སེམས་བསྐྱེད་བྱེད་ཡ་དེ་བྱེད་ཀྱི་ཡིན་ཟེར་ཟེར་བ་མ་རེད། ནང་པའི་ལྟ་གྲུབ་བཤད་བསྡད་ཡ་དེ། ནང་པའི་ཚན་རིག་བཤད་བསྡད་ཡ་དེ་དོ་སྣང་གསར་པ་ཞིག་རེད། དངོས་གནས་དྲང་གནས་ཀྱི་ད་ལྟ་འཛམ་གླིང་གི་ཤེས་ཡོན་ད་ལྟ་ཅིག་ཡོད་དང་ཡོད་བཞིན་པའི་ད་existing modern education ནང་ལ་མ་ཚང་ཅིག་འདི་ནང་ནས་སུ་གསབ་དགོས་ཡ་ཅིག་ད་དེང་སང་དོ་སྣང་ཞིག་སླེབས་བསྡད་ཀྱི་འདུག་ས་དེ་འདྲ་ཡིན་དུས་ཙང་ནས། ག་རང་ཚོས་ད་ཅིག་ག་ཞུ་རེད། གཞུང་ཆེན་སློབ་གཉེར་བྱས་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་དེ་ང་གཅིག་བཤད་སྙིང་འདོད་སོང་། ཨ་ནི་དེ་ནས་ད་དེ་རིང་དེ་བྱེ་བྲག་ཏུ་ཨ་ནི་དེ་Four Great Tibetan Buddhist Schools, Perspective on Nagarjuna's Middle Way, Madhyamika philosophy. ལོ་སྟོང་ཕྲག་ལྷག་རིང་ལ་ཡ་ད་བོད་ཀྱི་པའི་རྣམ་དཔྱོད་ཅན་མཁས་པ་མང་པོ་ཅིག་གིས་རྩད་གཅོད་བྱས་བྱས་གཅིག་བྱས་ན་ཨ་དེའི་ཐག་མ་ཆོད་པ་བསྡད་དེ་ག་རེད། ང་ཚོ་དེ་གོ་བསྡུར་བྱས་ན་ཐག་ཆོད་ཁག་པོ་ཞིག་རེད། ད་ཡིན་རེད། ལ་ད་ཁོ། བོད་ཀྱི་སྔོན་གྱི་མཁས་པ་མང་པོ་ཅིག་གིས་ཨ་ནི་ད་གིན་ཞུས་པ་ནང་བཞིན་རེད། རྙིང་མ་སྔ་འགྱུར་རྙིང་མ་ཡིན་ནའི་འདྲ། ད་ས་སྐྱ་ཡིན་ནའི་འདྲ་མ་རེད། ད་སྔོན་ལ་རྙིང་མ་དང་གསར་མ་གཉིས་བྱས། གསར་མ་ལ་ཡ་ཨ་ནི་བཀའ་བརྒྱུད། ས་སྐྱ། བཀའ་གདམས། བཀའ་བརྒྱུད་འོ་ད་འདིར་ཤག་བཀའ་གདམས་བྱས། འོ་ད་འདི་འདི་བྱས་ནས་ད་གཙོ་ཆེ་རེད། ད་ནམ་རྒྱུན་ག་རེ་ས་དགེ་བཀའ་རྙིང་བཞི་ཟེར་ད་འདུག་ཡིན་བཤད་བསྡད་ཀྱི་ཡོད་རེད། བྱས་ཙང་མཁས་པ་མང་པོ་ཅིག་ད་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་མང་པོ་ཅིག་གིས་འོ་ད་བོད་གངས་ཅན་གྱི་ལྗོངས་ཀྱི་སངས་རྒྱས་ཀྱི་བསྟན་པ་འདི་ནི་ཡོངས་རྫོགས་ལ་ཁུངས་གཏུགས་ས་དཔལ་ནཱ་ལེནྡྲར་ཐུག་བསྡད་མཁན། དེ་འདྲ་ཡིན་དུས་ཙང་ནས་མདོ་སྔགས་ཟུང་འབྲེལ། ལྟ་བ་ལ་ཆ་བཞག་ན་དབུ་མའི་ལྟ་བ། ཀླུ་སྒྲུབ་ཀྱི་དགོངས་པ་གཙོ་བོ་སྤྲད་བསྡད་མཁན་ཅིག་ད་ཡིན་པ་ད་གསལ་པོ་ཞིག་རེད། ད་སྐབས་འདི་ནི་གསང་སྔགས་ཀྱི་ཆོ་གའི་ནང་ལ་མི་འདྲ་བ་ཡོད་རེད། སོ་སོ་སོའི་རྒྱུད་སྡེ་མི་འདྲ་བ། རྒྱུད་སྡེ་མི་འདྲ་བ་ཡིན་དུས་ཙང་ནས་ད་གའི་ནི་རྒྱུད་སྡེ་དེ་ནས་གསུངས་བཞག་པའི་ཅིག་དཀྱིལ་འཁོར་གྱི་ཅིག་རྟེན་དང་བརྟེན་པའི་རྣམ་གཞག་དེ་ཚོ་མི་འདྲ་བ་དང་། ཨེ་ནི་གཙོ་བོ་ཅིག་རྫོགས་རིམ་གྱི་ཉམས་ལེན་བྱས་ཡིན་དུས་ཙང་ནས་མི་འདྲ་བ་ཅིག་དཔེར་ན་གསར་མའི་ནང་ལ་ཆ་བཞག་ནས་དཔེར་ན་དགེ་ལུགས་པར་ཆ་བཞག་པ་ཡིན་ན། དཔེར་ན་དུས་འཁོར་དེ་གཅིག་གསང་བ་འདུས་པ་དེ་གཉིས། ད་འཁོར་ལོ་སྡོམ་པ་དང་གཅིག་འོ་དེ་ཚོའི་གྲས་དེ་ཁོ་རྫོགས་རིམ་གྱི་ཁ་ཐུག་ལ་ཡ་གཅིག་རྫོགས་རིམ་གྱི་དམིགས་པ་གནད་དུ་བསྣུན་སྟངས་མི་འདྲ་མི་འདྲ་ཡོད་རེད། ཐོག་མར་ཡིན་ནི་དབུ་མའི་ཡང་སྣེ་ལ་གནད་དུ་བསྣུན་ཡ། ཨེ་ནི་སྙིང་ག་ལ་གནད་དུ་བསྣུན་ཡ། ལྟེ་བ་ལ་གནད་དུ་བསྣུན་ཡ། ཨེ་ནི་འོག་སྒོའི་ཕྲ་ཐིག་སྒོམ་དེ་ལ་གནད་དུ་བསྣུན་ཡ། མི་འདྲ་མི་འདྲ་འདུག་ག་རྫོགས་རིམ་གྱི་དམིགས་པ་བསྟེན་སྟངས་མི་འདྲ་མི་འདྲ་ཡོད་པ་ཡིན་དུས་ཙང་ནས་བསྐྱེད་རིམ་གྱི་ལྷ་སྒོམ་པའི་ཁ་ཐུག་ནས་ཅིག་ལུས་དཀྱིལ་ལྷ་འགོད་སྟངས་ཀྱིས་མཚོན་པའི་དུས་ཚོད་མི་འདྲ་མི་འདྲ་མི་འདྲ་ཡོད་དེ་ཅིག་ཁྱད་པར་འདུག་ག་ས་རྒྱུད་སྡེའི་ཆ་ནས་མི་འདྲ་བ་མི་འདྲ་ཞིག་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དེ་རྒྱུད་སྡེ་ཟེར་ཡ་དེ་བཅོམ་ལྡན་འདས་ཀྱིས་རྡོ་རྗེ་འཆང་སྐུ་ལ་བཞེངས་ནས་ཡོངས་གྲགས་བྱས་ནས་ཆོས་འཁོར་བསྐོར་མི་འདུག་ག་གང་ཟག་ལས་དག་དམིགས་བསལ་ཅན་གཅིག་ལ་ཡ་ཁོ་རང་གི་བསོད་ནམས་ཨེ་ནི་སྟོན་པས་གང་འདུལ་གྱི་ད་སྐུ་གཟུགས་སྐུའི་རོལ་པ་ཤར་ཡོང་ཅིག་འབད་མེད་ལྷུན་གྲུབ་ཡོང་གི་ཡོད་པ་ཡིན་དུས་ཙང་ནས་ཨེ་ནི་སྐྱེ་རྒྱུད་སྟོན་པ་རྡོ་རྗེ་འཆང་གང་ཟག་དེའི་ངོ་ལ་སྟོན་པ་བྱེ་བྲག་པ་ཅིག་མར་ཤར་བྱས་ཨེ་ནི་ཁོ་རང་གི་ཁམས་དང་མོས་པ་དང་འཚམས་པའི་ཐོག་ནས། ཨེ་ནི། ཅིག་ཉམས་ལེན་ག་འདྲ་ཞིག་དགོས་ཀྱི་ཡོད་མེད་དེ་ཡིན་དེ་བསྟན་ཡོང་གི་འདུག་ས་དེ་ཁོ་རང་གི་གང་ཟག་བྱེ་བྲག་པ་ཞིག་ལ་མར་གསུངས་བཞག་པ་ཡིན་དུས་ཙང་ནས་ཨེ་ནི་ཁོ་རང་གི་སློབ་མ་བརྒྱ་ཕྲག་སྟོང་ཕྲག་དཔེར་ན་ཡོད་པ་ཡིན་ནའི་ཚང་མ་ལོག་གནང་མི་འདུག་བ། ཁོ་རང་སློབ་མ་དེའི་དེ་ནང་ལོགས་ནས་ཁོ་རང་ལས་དང་སྨོན་ལམ་ཁམས་དང་མོས་པ་ག་འདྲ་ཞིག་ཡོད་ནའི་དེ་དང་རྗེས་སུ་མཐུན་པ་ཅིག་གིས་ཨེ་ནི་འདི་བསྟན་ཡོང་གི་འདུག་ས་དེ་འདྲ་ཡིན་དུས་ཙང་ནས་གུ་ཧྱེ་ཟེར་ནས་བཤད་པ་ཁོ་འདིར་བ་གསང་བ་བཤད་པ་དེ། སྐྱག་ནོར་ཡོད་ཅེས་སྐྱོན་ཆ་ཡོད་ཅེས་གུ་ཧྱེ་ཟེར་ལབ་མ་རེད་པ། ཁོ་རིང་གི་ཡོད། དེ་གང་ཟག་སྤྱི་མཚན་བྱས་ནས་བསྟན་པ་སྤྱི་མཚན་གང་ཟག་སྒོས་མཚན་མ་གཏོགས་བསྟན་པ་སྤྱི་མཚན་བྱས་ནས་གསུངས་ཞིག་རེད་མི་འདུག་བདེན་བཞིའི་ཆོས་འཁོར་ལྟ་བུ། དེ་ལྟ་བུ་ན་འཁོར་ལོ་གསུམ་བརྩིས་པ་ཡིན་ནའི་ཕལ་ཆེར་ཐེག་ཆེན་གྱི་ཆོས་འཁོར་དེ་དེ་བསྟན་པ་ཡོངས་རྫོགས་ལ་ཡོངས་གྲགས་བྱས་གསུངས་པ་ཅིག་ཕལ་ཆེར་མ་རེད། བ། ད་པའི་ཤེར་ཕྱིན་གཞུང་ཚོ་ན་གསུངས་པ་ནང་བཞིན་ཅིག་གི་པའི་ལྷ་དང་མི་ཡི་པའི་འཁོར་པའི་མང་པོ་ཞེ་པོ་ཅིག་ཡོད་པ་ཡིན་ན་བྱ་རྒོད་ཕུང་རིའི་སྒང་ལ་ཆུག་གི་མ་རེད་ངས་ལ། རེད་བ། ཨ་ནི་ང་ཚོ་ཤེས་རབ་སྙིང་པོ་བཏོན་བསྡད་པའི་ནང་ལ་ཆ་བཞག་ནས་པའི་ཤེས་གསལ་རེད། ཨ་ནི་འཕགས་པ་སྤྱན་རས་གཟིགས་དང་ཤཱ་རིའི་བུ་གཉིས་དྲི་བ་དྲིས་ལན་གནང་གི་འདུག་བ། ཤཱ་རིའི་བུ་དང་སྤྱན་རས་གཟིགས་ནི་དྲི་བ་དྲིས་ལན་གནང་ཡག་དེ་མཐོང་ཐུབ་མཁན་གྱི་མི་དེ་དམིགས་བསལ་གང་ཟག་ལས་དག་ཅིག་རེད་མ་གཏོགས་གང་ཟག་ལས་མ་དག་ཅིག་གིས་ཨེ་འདུག་སེ་བྱས་ན་འོ་ད་ཤཱ་རིའི་བུས་གཅིག་ལབ་ཞེ་པོ་ཅིག་སྟོན་གྱི་བསམ་དྲན་གྱི་རེད། རེད་བ་ཡ། ས་དེ་འདྲ་ཡིན་དུས་ས་དེ་དེ་ཡིན་དུས་ང་ཚོ་ཤེས་དགོས་འདུག་བ། ས་མཚམས་གང་ཟག་བྱེ་བྲག་པ་ཞིག་ངོ་ལ་ཡ་གསུངས་བཞག་པ་ཅིག་ས་དེ་འདྲ་ཡིན་དུས་རྒྱུད་སྡེ་སོ་སོའི་ཅིག་ད་གཙོ་བོ་གསང་སྔགས་ཟབ་ཁྱད་ཐོན་ས་དེ་བླ་མེད་རེད། བྱས་ཙང་བླ་མེད་ཀྱི་ནང་ནས་རྩ་རླུང་ཐིག་ལེ་ཉམས་ལེན་བྱ་དེ་ཡིན་དུས་ད་ཁོ་མི་འདྲ་ཅིག་ཆགས་དེ་དང་འབྲེལ་རེད། ཨེ་ནི་བསྐྱེད་རིམ་གྱི་རྣམ་གཞག་དེ་ཚོ་འདྲ། བསྐྱེད་རིམ་གྱི་ནང་ལ་བརྟེན་བསྡད་པའི་རྣམ་གཞག་གོ་ཡ་དེ་ཚོ་མི་འདྲ་ཆགས་བྱས་དེ་ཡོད་རེད་མ་གཏོགས། ཡིན་ནའི་དེ་ཐམས་ཅད་ལོ། རྒྱུད་སྡེ་བཞི་ཀའི་ལྷ་ཚོགས་ག་འདྲ་བྱས་ནས་ཨོཾ་སུམ་བྷ་ཝ་ཤུདྡྷ་སརྦ་དྷརྨ་སུམ་བྷ་ཝ་ཤུདྡྷ་ཧཱུྃ། ཨོཾ་ཤུ་ནྱ་ཏ་ཛྙཱ་ན་མཉྫ་སུམ་བྷ་ཝ་ཨེ་མ་ཀོ་ཧཾ་ཟེར་ནས་ལེགས་སྦྱར་གྱི་ཚིག་འདི་གཞུང་ཕལ་ཆེར་འདུག་ཟེར་ན་སྟོང་ཉིད་ཀྱི་ལྟ་བ་སྒོམ་ཡ་དེ་ད་ཚང་མ་ལོག་ནས་ཐུན་མོང་དུ་འགྲོ་བསྡད་ཀྱི་འདུག་ཡིན་ནའི་ད་རྒྱ་གར་མཁས་པའི་རིག་པ་འཛིན་པ་ཆེན་པོ་འདི་འདྲའི་མང་པོ་ཅིག་གི་ནང་ལོགས་ལ་ཡ། རྣམ་རིག་པའི་ལྟ་བ་དང་འབྲེལ་ནས་བདེ་སྟོང་སྦྱོར་ཡ་ཡོང་གི་ཡོད་རེད། དབུ་མའི་ལྟ་བ་དང་འབྲེལ་ནས་བདེ་སྟོང་སྦྱོར་ཡ་ཡོང་གི་ཡོད་རེད། ཡིན་ནའི་ཁོ་རིམ་པས་རིམ་པས་ཀྱི་ཅིག་ཡིན་ནི། འོད་གསལ་གྱི་ཉམས་ལེན་ཁ་ཐུག་སླེབས་པའི་ཁ་ཐུག་ལ། རྫོགས་པ་ཆེན་པོའི་ནང་རྫོགས་ཆེན་གྱི་ཁྲིད་ཡིག་ཚོ་ནང་གསུངས་པ་ནང་བཞིན་རེད། འོད་གསལ་གྱི་རིག་ཆ་ཉམས་མྱོང་གི་ཐོག་ནས་ངོ་འཕྲོད་པ་ཞིག་བྱུང་ན། ཨེ་ནི་དབུ་མ་ཐལ་འགྱུར་བའི་ལྟ་བ་དང་། ཆོས་ཐམས་ཅད་མིང་བརྡས་བཞག་ཙམ་ཟེར་ཡག་གི་ཐུན་མོང་མ་ཡིན་པའི་གོ་བ་དེ་ཉམས་མྱོང་གི་སྟེང་ནས་སླེབས་ཐུབ་ཡག་ཡོང་གི་རེད་ཟེར་གསུང་གི་འདུག་བ། དེ་བདེན་པ་རེད་ཤག་བྱས་ཙང་རྒྱ་གར་མཁས་པའི་ཅིག་རྣམ་རིག་པའི་ལྟ་བ་ཞལ་གྱིས་བཞེས་མཁན་གྱི་རྣལ་འབྱོར་པ་དེ་ཚོས་རྩ་རླུང་ཐིག་ལེའི་གནད་ལ་བརྟེན་ནས་རིམ་པས་ཀྱི་ཅིག་འོད་གསལ་གྱི་མྱོང་བ་མངོན་དུ་གྱུར་ཡོང་དུས་ཙང་ནས་ཨེ་ནི་དབུ་མའི་ལྟ་བ་རེ་འཕོས་འགྲོ་གི་ཡོད་པ་དེ་ཕལ་ཆེར་གསལ་པོ་རེད་ཤག་རྩ་བ་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཨེ་ནི་སྔགས་ཀྱི་པའི་ཟབ་ཁྱད་དེ་ཡིན་དུས་ཡོངས་རྫོགས་ཉམས་ལེན་བྱེད་ཡ་ལ་ཡ་དབུ་མའི་ལྟ་བ་དགོས་ཀྱི་ཡོད་པ་དེ་གསལ་པོ་ཤག་ས་དེ་འདྲ་ཡིན་དུས་ན་བོད་གངས་ཅན་གྱི་ལྗོངས་ཀྱི་མདོ་སྔགས་ཟུང་འབྲེལ་གྱི་ཆོས་སྐོར་ཉམས་བཞེས་གནང་དེ་དུས་ཡོངས་རྫོགས་ལ་དབུ་མའི་ལྟ་བའི་སྒང་འགྲོ་གི་ཡོད་པ་གསལ་པོ་ཤག་ད་མ་གཅིག་གསུང་སྟངས་དེ། གསུང་སྟངས་ལ་ཕྲན་བུ་ཕྲན་བུ་ཁྱད་པར་ཡོད་རེད། ཡིན་ནའི་འདི་དཔེ་ཆ་གཅིག་གྲུབ་བྱས། ཨེ་ནི་དཔེ་ཆ་འདི་འདིའི་ཚིག་ཏོག་ཙམ་འདྲ་མི་འདྲ་ཡོད་པ་རྒྱུ་མཚན་དུ་བྱས་བྱས་ཨེ་ནི་འདི་དགེ་ལུགས་པའི་ལྟ་བ་རེད། འདི་བས་ས་སྐྱའི་ལྟ་བ་རེད། འདི་རྙིང་མའི་ལྟ་བ་རེད་ཟེར་ལབ་ཐུབ་ཡ་དཔེ་ཆ་ཁག་པོ་རེད་ད། ད་དེ་ཡང་ང་རང་ཆ་བཞག་ནས་ངས་ཉམས་མྱོང་ཏོག་ཙམ་ཡོད། ཅིག་དེ་སྔ་ང་ཚོ་བོད་ལ་ཡོད་དུས་ཙང་ནས་དགེ་ལུགས་པ་ཟེར་ལབ་ནས་བས་དགེ་ལུགས་པ་གཙོ་བོར་བྱས། རྙིང་མ་ཟེར་ལབ་ཕར་ཙམ་བཞག་བྱས་རྙིང་དྲི་ཁ་མཁན་གྱི་བཟོ་བྱས། རྙིང་མ་ཚོས་དགེ་ལུགས་པ་ལ་གསར་མ། དགེ་ལུགས་པ་དང་ཅིག་ས་སྐྱ་དང་གསར་མ་ཟེར་ནས་གསར་དྲི་ཁ་གཏད་ཁ་གཏད་དེ་ཡོང་བསྡད་ཀྱི་འདུག་བ། དེ་ཡག་པོ་རེད་སྡུག་པོ་རེད་ཟེར་ལབ་ན་སྡུག་པོ་རེད་མ་གཏོགས་ཡག་པོ་གང་ཡང་མ་རེད་པ་དེ། མངོན་རྟོགས་རྒྱན་བལྟས་པའི་ཁ་ཐུག་ནས། འགྲོ་ལ་ཕན་པར་བྱེད་རྣམས་ལམ་ཤེས་ཉིད་ཀྱིས་འཇིག་རྟེན་དོན་སྒྲུབ་མཛད་པ་གང་ཞེས་གསུངས་འདུག་པ། ཉན་ཐོས་ཀྱི་ལམ་ཤེས་པ། རང་རྒྱལ་གྱི་ལམ་ཤེས་པ། བྱང་ཆུབ་སེམས་དཔའི་ལམ་ཤེས་པ་ཞེས་གསུངས་འདུག་པ། ལམ་ཐམས་ཅད་ཤེས་པ་ཞེས་ག་ཚོད་ལམ་ཐམས་ཅད་སྐྱེས་པ་ཞེས་ཤེས་པར་བྱ། ལམ་གྱི་བྱ་བ་ཡང་བྱ་ལ་ཞེས་གསུངས་འདུག་པ། ཧ་ལམ་ཧ་ལམ་ང་ཚོ་བོད་ཀྱི་དེ་སྔའི་འགྲོ་སྟངས་བརྩིས་པ་ཡིན་ན་དགེ་ལུགས་པ་ཅིག་སྔས་མ་ང་རང་ཉམས་མྱོང་བྱུང་སྟེ། ཁུ་ནུ་ནས་གྲྭ་པ་བླ་རྒན་ཅིག་ངའི་རྩར་ཡོང་བ་རེད། ཨ་ནི། ཅིག་སེན་མོ་འདྲ་བ་ཅིག་མི་རང་ཨ་ནི། ཅིག་ཨ་ནི་ག་སོགས་རུ་བོད་ཀྱི་རྫོགས་ཆེན་རེད་ཤག་གང་ལྟར་རྫོགས་ཆེན་ཁྲེགས་ཆོད་ཀྱི་ཉམས་ལེན་བྱེད་ཀྱི་ཡོད། ང་འདི་ཅིག་ཁྲིད་རོགས་བྱེད་ཟེར། ང་ཤེས་ཀྱི་ཡོད་མ་རེད། ངས་ཁུ་ནུ་བླ་མ་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་ད་བཞུགས་དུས་བཞུགས་བཞུགས་པའི་སྐབས་རེད། ཁྱེད་རང་ཁུ་ནུ་བླ་མ་རིན་པོ་ཆེ་སྐུ་མདུན་ལ་བཅར་ཤོག་འདི་བཀའ་འདྲི་ཞུས་ན་ཡག་པོ་ཡོང་གི་རེད་འདུག་ཟེར། ང་བློའི་ཟུར་ཅིག་ལ་ཡ་ད་དད་པ་ཅན་གྱི་དད་པ་ཅན་དོན་གཉེར་ཅན་འདི་གི་འདོད་པ་འདི་ངས་བསྐང་ཐུབ་མ་སོང་བསམ་དྲན་སོང་། བྱས་ཙང་ཀ་ད་ཉན་ཐོས་ཞི་འཚོའི་ནང་གི་ཚིག་འདི་ངས་ལག་ལེན་བཀལ་མ་ཐུབ་པ་རེད། ཁ་ནས་འདི་བཤད་རུང་ལག་ལེན་བཀལ་མ་ཐུབ་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་དེ་འདྲའི་གི་ཞིག་རིམ་པས་རིམ་པས་ཀྱི་ཨ་ནི་ག་སོགས་རེད། རྐྱེན་རུ་ཅིག་བྱས་དེ་འདྲའི་གི་ཐོག་ནས་ཨ་ནི་གང་ལྟར་ད་གང་ལྟར་བརྟག་དཔྱད་རིམ་པ་བྱས་པ་ཡིན། ཨ་ནི་གཙོ་བོ་ཡོངས་འཛིན་རྣམ་གཉིས་ལ་དགོངས་སྐོར་ཞུས་བཀའ་སློབ་ཞུས་འདུག་བྱས་ནས་ཨ་ནི་གང་ལྟར་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་ལ་སོགས་པ་ཅིག་རྙིང་མའི་བླ་མ། ད་ག་ནང་བཞིན་གྱི་ཨ་ནི་ས་སྐྱའི་བླ་མ། ཨ་ནི་བཀའ་བརྒྱུད་ཀྱི་ཁུངས་དེ་འདྲའི་ཁ་ཤས་ཁ་ཤས་ཡོད་རེད། བྱས་ནས་ད་གང་ལྟར་རིས་སུ་མ་ཆད་པའི་སྐྱེས་བུ་དམ་པ་མང་པོའི་དྲུང་ནས་ཨ་ནི་འོ་ད་གསུང་ཆོས་ཞུས། དཔེར་ན་ང་རའི་ངོས་ནས་ཆ་བཞག་ནས་གང་ལྟར་ཅིག་རིས་སུ་མ་ཆད་པའི་ཨ་ནི་མཁས་པ་ཚོས་མཛད་བཞག་པའི་གཞུང་ག་རུ་མཐོང་ཡོང་གི་རེད། འདུག་སེ་བལྟས་ཡོང་དུས་ཙ་ནས་དཔེར་ན་སྔ་འགྱུར་རྙིང་མའི་ཅིག་བསྟན་པ་འཛིན་མཁན་གྱི་ཨ་ནི་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་ཚོའི་ནང་ལ་ཡིན་ནའི་ཡང་གསུང་སྟངས་མི་འདྲ་འདུག་བ། ང་བློ་ལ་བབས་ཤོས་འདི་རྡོ་གྲུབ་འཇིགས་མེད་བསྟན་པའི་ཉི་མའི་གསུང་འདི་ཞེ་པོ་ཅིག་ཡག་པོ་རེད་ཤག་དབུ་ཚད་ཀྱི་གཞུང་འདི་ཆ་ཚང་ཤེས། ས་མཁྱེན། ཨ་ནི་གསང་སྔགས་གསར་མའི་འགྲོ་སྟངས་འདི་ཆ་ཚང་མཁྱེན། མཁྱེན་པའི་ཐོག་ནས་ཨ་ནི་རྫོགས་ཆེན་གྱི་ཁྲེགས་ཆོད་ཀྱི་ཟབ་རྒྱ་དེ་ཅིག་གསུངས་ཡོང་དུས་ཙང་ནས་ཨོ་ད་འདི་དངོས་གནས་རྒྱུ་མཚན་བསམ་བློ་བཏང་འདུག་ག་བསམ་པ་ཅིག་གཞན་ཡང་ཅིག་དབུ་ཚད་ཀྱི་གཞུང་དང་ཅིག་འདི་ཚོའི་གྲས་ཆ་ཚང་ཅིག་མ་དགོངས་བྱས་ཨ་ནི། ཨེ་ནོ་ཅིག་ད་སུ་ཅིག་ནམ་རྒྱུན་ཅིག་གསུང་རྒྱུན་རུ་གཙོ་བོ་བྱས་ནས་གསུངས་པའི་བཟོ་འདྲ་བྱས་ཡོང་དུས་ཡང་སྐབས་རེ་ཁྱད་མཚར་ཞིག་འདུག་དཔེར་ན་རྫོགས་ཆེན་གྱི་ཁྲིད། རྫོགས་ཆེན་དང་ཕྱག་ཆེན་གྱི་ཁྲིད་བླ་མ་མཚན་ལྡན་ཞིག་རེད། དཔེར་ན་ད་འདི་རྩེ་ལེ། རྩེ་ལེ་སྣ་ཚོགས་རང་གྲོལ། བསམ་གྱིས་མི་ཁྱབ་པ་རེད་འདུག་བ། འདུལ་བ་འཛིན་པ། བོད་འདུལ་བ་འཛིན་པ་རེད། བསམ་གྱིས་མི་ཁྱབ་པ་དངོས་གནས་དྲང་གནས་བྱ་བྲལ་ཧ་ལས་པ་ཞིག་རེད། ཁོང་གིས་ད་ཁྲིད་ཡིག་ནང་ལ་ཡང་ཨ་ནི་ཅིག་སྟོང་པ་ཨ་ནི་ཡང་སྒོམ་ཡག་པའི་ཤུགས་ཆེ་དྲགས་ན་ཨ་ནི་སྟོང་སྒྲ་ཟེར་གསུངས་འདུག་བ། སྟོང་པའི་སྒྲ། སྟོང་སྒྲ། སྟོང་སྒྲ་ཡོང་དོན་ཁྱོན་ཡོད་མ་རེད། རྟེན་ཅིང་འབྲེལ་བར་འབྱུང་བ་དེ་ནི་སྟོང་པ་ཉིད་དུ་བཤད་ཟེར་གོ་བ་བརྗོད་པ་ཡིན་ན་སྟོང་སྒྲ་ཡོང་དོན་ཁྱོན་ནས་མེད་པ་རེད་བ། བཏགས་དོན་བཙལ་ནས་མ་རྙེད་པ་ཙམ་གྱིས་ད་སྟོང་པའི་སྒང་ལ་ཕྱིན་པ་ཡིན་ན། ད་ལས་དང་པོ་པ་ལ་ཡ་ཨེ་ནི་ཅིག་ག་ས་ཅིག་སེམས་ལ་ཨེ་ནི་དབྱིབས་ག་རེ་འདུག་བ། ཁ་དོག་ག་རེ་འདུག་བ་ཟེར་དེ་འདྲ་འདྲ་མ་ད་ཁྲིད་པ་ན་ཡང་ལས་དང་པོ་པ་བློ་རགས་པའི་ནང་གི་ཆེས་རགས་པ་དེ་འདྲ་ད་འདུག་ཟེར་ནས་ཁྲིད་ཡ་ཡོང་གི་རེད་བ། ཁོ་ཕན་གི་རེད་བ། ཡིན་ནའི་སེམས་གཟུགས་ཅན་མ་རེད། ཨེ་ནི་དབྱིབས་དང་ཁ་དོག་མེད་དེ་ངེས་ཅིག་སེམས་དབྱིབས་དང་ཁ་དོག་གིས་སྟོང་བ་དེ་སེམས་ཀྱི་ཆོས་ཉིད་མ་རེད་བ་ད། ཁོ་རྟེན་ཅིང་འབྲེལ་བར་འབྱུང་བ་བྱས་ནས་ཡང་ཁྱད་གཞི་ཆོས་ཅན་དེ་བཞག་ནས་དེ་ཨེ་ནི་ཁོ་རང་གི་གནས་ལུགས་སུ་གྲུབ་པ་ཅིག་ཡིན་དང་མིན་ད་བསམ་བློ་བཏང་འགྲོ་ཡ་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ཨོ་སྟོང་སྒྲ་ཟེར་དེ་གསུངས་བཞག་སྟོང་སྒྲ་གསུངས་ཟེར་ནས་ཨ་ལས་ཨ་ཁ་བསམ་དྲན་སོང་ང་དེ། ཁོང་གིས་ནི་བསམ་གྱིས་མི་ཁྱབ་པ་རེད་དེ་ཕལ་ཆེར་དབུ་ཚད་ཀྱི་གཞུང་མང་པོ་ཅིག་ཕལ་ཆེར་གཟིགས་ཨ་ཡོད་མེད་ཡོད་ཟེར་བ་ཐེ་ཚོམ་ཟ་རེད། དེ་འདྲ་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ཡང་དགེ་ལུགས་པའི་ནང་ནས་དཔེ་རུ་ཆ་བཞག་ན་དུས་ཕྱིས་ཀྱི་དགེ་ལུགས་པའི་མཁས་པ་ཞེ་དྲག་ཅིག་ཡོད་རེད། རྒན་སྟོང་དཔོན་བསམ་གྱིས་མི་ཁྱབ་པ་རེད། རྒན་སྟོང་དཔོན་གྱིས་ཨེ་ནི་ཀློང་ཆེན་གྱི་གསུང་དེ་འདྲ་ལ་ཕར་དགག་པ་བསྐྱོན་ཏེ་ཨིན་ག་ད་དེ་ཡང་ད་དེ་ག་རེ་ཟ། ཀྱང་ཇི་ལྟར་ཐོག་ཏུ་དྲན་གྱི་མི་འདུག་གང་ལྟར་ཡིན་ནི། ག་ས་ཅི་ཟེར་ནི་ཆོས་ཉིད་མངོན་སུམ་ཉམས་གོང་འཕེལ་བྱས་ནས་རིག་པ་ཚད་འབེབས་བྱས་ནས་འོ་ད་འདི་མ་འདུག་གསུངས་ཡོང་དུས་ཙང་ནས་འདི་ཆོས་ཉིད་ཟེར་ཡ་དེ་དབུ་མའི་གཞུང་ནས་གསུངས་བཞག་པའི་ཆོས་ཉིད་ཁོ་རང་རང་དགོངས་པ་བཞེས་བྱས་ཨེ་ནི་སོ་སྐྱེའི་ས་ནས་ཆོས་ཉིད་མངོན་སུམ་མཐོང་ཡོང་གི་མ་རེད་བ་ཟེར་ནས་འདི་འདྲ་དགག་པ་བསྐྱོན་འདུག་བ། ད་འདི་ཕྱོགས་སྔའི་ལམ་མ་ལོང་དགག་པའི་ཉི་མ་ཤར་ཟེར་དེ་རེད། ཕྱོགས་སྔ་ཕ་གི་ཆོས་ཉིད་མངོན་སུམ་ཟེར་བའི་ཆོས་ཉིད་དེ་རིགས་པའི་སྣང་ཆའི་སྒང་ནས་གསུང་གི་ཡོད་རེད་མ་གཏོགས་ཆོས་ཉིད་གསུང་གི་ཡོད་མ་རེད། སྟོང་པ་ཉིད་ཀྱི་ཆོས་ཉིད་ཟེར་དེ་གསུང་གི་ཡོད་མ་རེད། ད་ག་ནང་བཞིན་གྱི་མི་ཕམ་གྱི་ད་དེ་ག་ས་དེ། གཉུག་སེམས་སྐོར་གསུམ། ནང་ལ་ཡ། འོད་གསལ་སྒོ་ནས་བྱས་ནས་ཡང་རྗེའི་གསུང་དེ་འདྲ་ལ་ཡང་དགག་པ་ཏོག་ཙམ་ཡོད་རེད། དེ་རྗེ་རིན་པོ་ཆེ་ཡང་གསུང་འདི་ཆ་ཚང་ལོ་ཕལ་ཆེར་ཁོང་དགོངས་མེད་པའི་བཟོ་ཞིག་འདུག་ས་དེ་འདྲ་ཡིན་དུས། ཕྱོགས་སྔའི་ལམ། ཕྱོགས་སྔའི་ག་ས་དང་ནམ་ལངས་དགག་པའི་ཉི་མ་ཤར་ཟེར་དེ་ཕལ་ཆེར་འདུག་ས་མཁས་པ་དེ་འདྲ་ཡོང་གི་རེད་ད་དེ། སྐབས་རེ་ནི་དཔེར་ན་ང་ད་ག་རང་དྲན་གྱི་ཡོད་ད། སློབ་དཔོན་ལེགས་ལྡན་གྱིས་ཨེ་ནི་མགོན་པོ་ཀླུ་སྒྲུབ་ཀྱི་དགེ་ཕྲུག་ཡིན་པ་རེད། སངས་རྒྱས་བསྐྱངས་ལ་དགག་པ་སྐྱོན་ཡ་དེ་ཚོ་བྲལ་ཏེ། སངས་རྒྱས་བསྐྱངས་ཀྱིས་དཔེར་ན་ཐལ་མདོག་ཁ་ཐུག་གི་དེ་སངས་རྒྱས་བསྐྱངས་ཀྱི་དགོངས་པ་མ་ལོན་པར་བྱས་ནས་ད་མདོ་དོན་རྒྱས་བཤད་དགོངས་པ་མ་ལོན་པར་བྱས་ནས་ཨེ་ནི་དགག་པ་སྐྱོན་པའི་བཟོ་འདྲ་ཅིག་ད་གསུང་གི་ཡོད་རེད། ད་ལྟ་དེ་ཚོ་བྲལ་ཏེ་ཅིག་ག་རེ་ཐད་ཀ་ཐད་ཀའི་དངོས་ཟིན་གྱི་ཚིག་འདི་དགོངས་པ་བཞེས་ཆ་ཚང་དེ་དགོངས་པ་མ་བཞེས་པ་བྱས་དེ་འདྲ་ཡོང་འདུག་ས་དེ་འདྲ་ཡིན་དུས་ཙང་ནས་ང་ཕྱི་ཚ་འུ་ཐུག་ཅིག་འདི་ཟེར་བ་རེད་དེ། སློབ་དཔོན་ལེགས་ལྡན་འབྱེད་ཀྱི་ཨེ་ནི་ད་མགོན་པོ་ཀླུ་སྒྲུབ་དངོས་སློབ་ད་ཡིན་པ་ཡིན་ན་ནི་ད་དངོས་སློབ་ཡིན་པ་ཡིན་ན་ཨེ་ནི་སློབ་དཔོན་ལེགས་ལྡན་གྱིས་མགོན་པོ་ཀླུ་སྒྲུབ་དྲུང་ནས་རྩ་བ་ཤེས་རབ་ཀྱི་ལུང་རྐྱང་ཅིག་མ་གཏོགས་གསན་ཡོད་མ་རེད། སངས་རྒྱས་བསྐྱངས་ཀྱིས་བཤད་ལུང་གསན་ཡོད་རེད། བྱས་ཙང་སངས་རྒྱས་བསྐྱངས་ཡག་ག་ཁྱེད། སློབ་དཔོན་ལེགས་ལྡན་གྱིས་བཤད་དེ་ལུང་རྐྱང་ཙམ་ཡིན་དུས་ཙང་ནས་དཔེ་བཤད་པ་ཅི་ཞིག་པ་དེ་མ་མཁྱེན་པ་བྱས་བྱས་ཨེ་ནི་སངས་རྒྱས་བསྐྱངས་ཀྱིས་མར་ཞིབ་ཚགས་པོ་ཞིག་གསུངས་བཞག་པ་དེ་ཧོབ་ཐག་ཁོང་ རྦད་དེ་དབུ་ཚད་ཀྱི་སྦྱངས་པ་མཐར་ཐུག་ཡོད་བསྡད་མཁན་ཅིག་ཡིན་དུས་ཙང་ནས་ཨེ་ནི་ཁོང་གིས་དེ་རྟགས་གསལ་འཕངས་བྱས་འགྲོ་བསྡད་ཀྱི་འདུག་ག། བྱས་ཙང་འོ་དེ་འདྲ་ཡིན་དུས་ཙང་ནས་སྔོན་གྱི་རྒྱ་གར་མཁས་པ་ཚོ་རེད་དེ་འདྲ་ནས་ཡོང་བསྡད་ཀྱི་ཡོད་རེད། སྐབས་རེ་བར་པའི་ཕྱོགས་སྔའི་དགོངས་པ་དེ་ཏག་ཏག་རང་མ་ལོན་པ་བྱས་བྱས་དེ་འདྲ་གསུངས་བསྡད་ཡ་ཅིག་འདི་ཡང་ཡག་པོ་འདུག་ཨ། དབུ་མ་ཚིག་གསལ་མཇལ་དང་། བུདྡྷ་པཱ་ལི་ཏ་གཅིག་མཇལ། དེ་ནས་ལེགས་ལྡན་འབྱེད་ཀྱི་ཤེས་རབ་སྒྲོན་མེ་གཅིག་མཇལ། དེའི་གཞུག་གུ་དེ་ཚིག་གསལ་ཞིག་མཇལ་དང་། ཨོ་དེའི་དེ་དགོངས་པ་ག་འདྲ་ག་འདྲ་བཞེས་འདུག་ཨ། སངས་རྒྱས་བསྐྱངས་ཀྱིས་གསུངས་དེ་ལ་ལེགས་ལྡན་འབྱེད་ཀྱིས་དགག་པ་བསྐྱོན་པ་དེ་དགག་པ་འཇུག་གི་འདུག་ག་མི་འདུག་ག། དེ་ལ་ཡང་ཨེ་ནི་སངས་རྒྱས་བསྐྱངས་མ་རེད་དེ་ཟླ་བ་གྲགས་པའི་ཚིག་གསལ་ནང་ལོགས་ལ་ཡང་ཨེ་ནི་གསལ་བཤད་ཞིག་གནང་བའི་ཁ་ཐུག་ལ་ཡང་དེ་ག་འདྲ་བྱས་འདུག་ག། འདི་དགག་པ་དེ་མེད་པ་བྱས་ཡིན་པ་ཡིན། དགག་པ་དེ་མེད་པ་བྱས་ཡིན་པ་ཡིན་ན། ཆོས་ཅན་མཐུན་སྣང་བ་ཟེར་རྙོག་དྲ་ཚ་པོ་དེ་ཚོ་བྲལ་ཏེ་ཨེ་ནི་ཧ་ལམ་ཡོང་ཡ་ཡོད་མ་རེད། ཁོ་གསལ་དེ་གཅིག་གཅིག་གི་དགག་པ་སྐྱོན་ཤེས་པ་འདི་གི་ཨོ་ཨེ་ནི་ཐལ་རང་གི་ཐུན་མོང་མ་ཡིན་པའི་ད་ཅིག་དགག་བྱ་ད་དེ་གི་ཡང་དེ་རང་གི་རེད། དགག་བྱ་ངོས་འཛིན་ད་ཕྲ་མོའི་སྒང་སླེབས་ཡོང་དུས་ཙང་ནས་ཨེ་ནི་རང་མཚན་སྣང་བ་ལ་ལྟོས་ཏེ་བསླུ་མི་བསླུའི་སྒང་ནས་ད་ཁྱད་པར་བཤད་མི་འདུག་ཨེ་ནི་ཆོས་ཅན་མཐུན་སྣང་བ་ཡོད་མེད་སྒང་སླེབས་ཡོང་གི་ས་དཔེ་གལ་ཆེན་པོ་ཞིག་དེ་རེད། སོ་དེ་འདྲ་ཡིན་དུས་ཙང་ནས། བོད་གངས་ཅན་ལྗོངས་ཀྱི་མཁས་པ་ཚོས་སྐབས་རེ་ཡང་གཅིག་གཅིག་ལ་དགག་པ་སྐྱོན་དུས་ཙང་ནས་ཡང་ཁོ་རང་ཕྱོགས་གཅིག་ནས་དགོས་པའི་དབང་གིས་ཡིན་གྱི་རེད། སྐབས་རེ་མ་དགོངས་པ་ཡོང་སྲིད་ཀྱི་རེད། དེ་འདྲ་ཡིན་དུས་ཙང་ནས་དེ་འདྲ་གི་དགག་པ་སྐྱོན་བཞིན་པ་འདིའི་གླེགས་བམ་གཅིག་བཟུང་བྱས། ཨེ་ནི། དེའི་རྐྱང་རྐྱང་གི་ཐོག་ནས་ཨོ་ཨེ་ནི་དཔེ་ལྟ་བ་མི་མཐུན་པ་རེད་ཟེར་སོགས་འདི་འདྲ་བཤད་རྒྱུ་ཡོད་མ་རེད། གཞུང་མང་པོ་མང་གུང་བསྒྲིགས་ཏེ་ལྟོས་དང་། ཤེས་སོང་ཨ། ཨེ་ནི། པཎ་ཆེན་བློ་བཟང་ཆོས་རྒྱན་གྱིས་གསུངས་པ་ནང་བཞིན་རེད། ངེས་དོན་ལུང་རིགས་ལ་མཁས་ཤིང་། ཉམས་མྱོང་ཅན་གྱི་རྣལ་འབྱོར་པས། དཔྱད་ན་དགོངས་པ་གཅིག་ཏུ་འཁོར། གང་ལྟར་ཐལ་འགྱུར་བའི་དགེ་ལྡན་གྱི་གཞུང་ནང་ལོགས་ལ་ཡ་ཐ་སྙད་དུ་ཡང་རང་མཚན་ཁེགས་ཟེར་ནས་གསུངས་བཞག་འདུག་རང་མཚན་ཁེགས་དགོས་རང་མཚན་བཀག་དགོས་ཟེར་ནས། ཐ་སྙད་དུ་ཡང་རང་མཚན་གྲུབ་ཡོད་མ་རེད་ཟེར་ནས་གསུངས་བཞག་འདི་དང་། རྫོགས་ཆེན་གྱི་ཁྲིད་ཡིག་ནང་ལོགས་ལ་ཡ། ཨེ་ནི་གཞི་མེད་རྩ་བྲལ་ཟེར་དེ་འདི་ད་ལྟ་གཅིག་པ་དང་ལྡན་བསྡད་པ་རེད། བ། གཞུང་འདི་ཡག་པོ་ཅིག་གུང་བསྒྲིགས་ནས་བསམ་བློ་གཏོང་ཤེས་མཁན་ཅིག་དང་ཨེ་ནི་སོ་སོའི་ཉམས་མྱོང་ལས་ཏོག་ཙམ་འབྲེལ་བྱས་བསམ་བློ་བཏང་པ་ཡིན་ན་དགོངས་པ་གཅིག་ཡིན་པ་འདི་བརྒྱ་ཆ་100་རེད། ཤེས་སོང་ང་། མདོ་དོན་སྙིང་པོ། གནས་བྱེད་སེམས་དང་ལྡན་པ་ལ། ཉོན་མོངས་དུག་ཆེན་ཅིས་མི་འབྱུང་ཟེར་ནས་གསུངས་བཞག་རྩ་བ་ཐུག་ས་དེ་རེད། མཚན་འཛིན་གྱི་ཨ་འཐས་ཀྱི་འཛིན་པ་འདི་བཤིག་ཡག་གི་དོན་དག་ལ་ལྟ་བ་སྒོམ་གྱི་ཡོད་རེད་མ་གཏོགས་ད་ག་ཚོད་ཁ་བདེ་བའི་དོན་དག་ལ་མ་རེད་པ། བྱས་ཙང་ཀ་ཐ་སྙད་དུ་རང་མཚན་ལྷག་པ་ཡིན་ན། དེ་ལ་དམིགས་པའི་བདེན་འཛིན་ཕྲ་མོ་ལྷག་བསྡད་རེད། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཡིན་ནི། ཐ་སྙད་དུ་ཡང་རང་མཚན་ཁེགས་པའི་ལྟ་བ་ཞིག་མེད་ན། ཨེ་ནི། ཕ་གིའི་གཞི་ཅིག་དམིགས་གཏད་བྱ་སའི་གཞི་ཅིག་ལྷག་བསྡད་ཡོད་རེད། དེ་ཞེ་དྲག་གལ་ཆེན་པོ་རེད། ཡིན་ནའི་དེ་དགག་གཏོང་ཕྱོགས་ནས་དགག་བྱ་དེ་བཀག་ཙམ་ཞིག་མ་རེད། དགག་བྱ་དེ་དེར་མ་གྲུབ་པའི་རྒྱུ་མཚན་གཙོ་བོ་དེ་རྟེན་ཅིང་འབྲེལ་བར་འབྱུང་བ་རེད་པ། བརྟེན་ནས་བཏགས་པ་རེད་པ་ཞེས་ད་ཚིག་གསལ་ནང་ལ་ཡ་གསལ་པོ་ཞུས་སོང་བ། བརྟེན་ནས་བཏགས་པའི་རྟེན་འབྱུང་གི་དེ་ཁོ་ན་ཉིད། བརྟེན་ནས་བཏགས་པའི་རྟེན་འབྱུང་གི་དེ་ཁོ་ན་ཉིད་གསུངས་བཞག་པ་དེ་དཔེ་གལ་ཆེན་པོ་རེད་ཤག་ས་དེ་རེད་ཡིན་དུས་འདི་ནས་གཅིག་གང་ཚོ་འདི་དགོངས་དགོས་རེད་ཤག་ལྟ་བ་ལྟ་བ་ཞེས་གསུངས་ཡོང་དུས་ཙང་ནས། ཕྱག་ཆེན་གྱི་ལྟ་བ། རྫོགས་ཆེན་གྱི་ལྟ་བ། དེ་ཡི་དེ་གཙོ་བོ་སྔགས་བླ་མེད་དུ་འབྲེལ་ནས། ད་འོད་གསལ་གྱི་རིག་ཆའི་སྟེང་ནས་སྒོམ་ཡག་དེ་གཙོ་བོ་གསུངས་ཡོད་རེད། བྱས་ཙང་ཀ་མིང་འདི་ལྟ་བ་ཟེར་ཡག་དང་གཅིག་དོན་དམ་པ་དོན་དམ་པ་ཟེར་ནས་མིང་ཚིག་གཅིག་ཡིན་ནའི་དོན་དག་གོ་བ་ཞིག་ཁག་གཅིག་དེ་ཡུལ་གྱི་འོད་གསལ་ལ་གཙོ་བོ་དགོངས་པ་བཞེས། ནམ་རྒྱུན་འདི་ཐལ་འགྱུར་ག་ས་དེ་མདོ་ལུགས་ཀྱི་ལྟ་བ་གསུངས་ཡོད་ས་ནས་ཡུལ་གྱི་འོད་གསལ་དེ་གཙོ་བོ་གསུངས་འདུག་བ། སྔགས་ལུགས་ཀྱི་ལྟ་བ་གསུངས་ཡོད་ས་ནས་ཕལ་ཆེར་ཡུལ་ཅན་གྱི་འོད་གསལ་དེ་ལ་གཙོ་བོ་གསུངས་འདུག་ཕལ་ཆེར་ཡོད་ས་ཅིག་རེད། དཔེར་ན་གསང་བ་འདུས་པའི་སྐབས་ལ་ཡིན་ནའི་དོན་དམ་འོད་གསལ་གྱི་རྫོགས་རིམ། ཀུན་རྫོབ་སྒྱུ་ལུས་ཀྱི་རྫོགས་རིམ་ཟེར་ནས་དེ་གསུངས་འདུག་བ། ད་དེ་འདྲ་ཡིན་དུས་ཙང་ནས་ཡང་སྔགས་དང་འབྲེལ་ནས་ཡང་ཚང་མ་ཡང་ཤེས། དེ་དང་རྫོགས་ཆེན་དང་ཕྱག་ཆེན་སྒང་ནས་གསུངས་བཞག་དེ་སྔགས་བླ་མེད་དང་གཙོ་བོ་འབྲེལ་ནས་གསུངས་བཞག་དེ་འདྲ་ཡིན་དུས་ཙང་ནས། དེ་འདྲ་འདྲ་བོའི་ད་ཏིང་ངེ་འཛིན་སྒོམ་པའི་གནས་སྐབས་ལ་འཇོག་སྒོམ་འབའ་ཞིག་ཡིན་ཟེར་གསུངས་བཞག་དེ་རེད་པ། ལྷག་མཐོང་ཆེ་ཆུང་ནང་ལོགས་ལ་ཡང་ལྷག་མཐོང་ལ་དཔྱད་སྒོམ་ཡིན་པས་ཁྱབ་ཟེར་གསུངས་བཞག་དེ་མདོ་རྐྱང་པའི་དབང་དུ་བྱས་པ་རེད། ད་དེ་ཙམ་ཞིག་མཐོང་ནས་ཨོ་དགེ་ལུགས་པའི་ལྷག་མཐོང་ཡིན་ན་དཔྱད་སྒོམ་ཡིན་པས་ཁྱབ་ཟེར་ཁས་ལེན་དགོས་རེད། མི་འདྲ་བ་རེད་ཟེར་དོན་ཡོད་མ་རེད། རྫོགས་རིམ་རིམ་ལྔ་གསལ་སྒྲོན་ཀློག་དང་། ཨོ། བདེ་བ་ཆེན་པོའི་ཡེ་ཤེས་རྒྱུད་ལ་སྐྱེས་ནས་སྟོང་ཉིད་སྒོམ་པའི་གནས་སྐབས་ལ་འཇོག་སྒོམ་འབའ་ཞིག་ཡིན་ཟེར་ཐག་བཅད། བྱས་ཙང་གཞུང་གི་ཚང་མ་ལོག་ཆ་ཚང་ཅིག་གཟིགས། མི་ཕམ་གྱི་དགག་པ་སྐྱོན་ཤོག་ཚུལ་ཁ་ཤས་ཅིག་རྗེ་རིན་པོ་ཆེ་གི་རྫོགས་རིམ་སྐོར་དང་དེ་ཚོ་དེ་ཆ་ཚང་ཅིག་ཕལ་ཆེར་དགོངས་པ་མ་ཆུད་པའི་བཟོ་མ་གཟིགས་པའི་བཟོ་ཕལ་ཆེར་དེ་འདྲ་ཡོད་བཟོ་ཞིག་འདུག་ཡང་དེ་གི་རང་གིས་གཅིག་ལབ་ཡོད་འདི་རེད། དགེ་ལུགས་པས་ཨ་ནི་དགག་བྱ་བདེན་གྲུབ་བཀག་གི་ཡོད་རེད། གང་བདེན་པར་མ་གྲུབ་ཡག་གི་སྟོང་གཞི་ཆོས་ཅན་འདི་ཅིག་ལྷག་བསྡད་ཀྱི་ཡོད་ཟེར་ཞིག་བཤད་སོང་། དེ་མི་ཕམ་ག་ད་དབུ་མ་འཇུག་པའི་འགྲེལ་པ་ཞིག་འདུག་ག། འོ་དེ་ནང་ལ་དགེ་ལུགས་པའི་ལྟ་བ་དེ་གཞན་སྟོང་རེད་ཟེར་འགྲོ་འདུག་ག། དེ་འདྲ་མ་རེད་ད། དེ་དེ་འདྲ་རང་མ་རེད་ད། ཡང་ང་ཡང་དགེ་ལུགས་པའི་དཔེ་ཆ་ཏོག་ཙམ་བལྟས་པ་ཡིན་དུས་ཙང་ནས་ཁུངས་ཤིག་མ་སྐྱེལ་ཤིང་འགྲིག་པ་མ་རེད། དེ་ཡིན་ནི། དེ་ག་ས། ལེགས་བཤད་སྙིང་པོའི་མཇུག་དེ་ལ་ཡ། ཨ་ནི། རིགས་པ་བཞི་ཞིག་བཀོད་ཡོད་པ། བྱས་ནས་ཨ་ནི། ཆོས་ཐམས་ཅད་རང་སྟོང་དུ་སོང་བ་མི་འཐད་པར་ཐལ་བ་ཟེར་འདི་ཐལ་བ་བཀོད་འདུག་ར་ཡ། ཐ་སྙད་དུ་རང་མཚན་ལྷག་ནས་བསྡད་པ་ཡིན་ན། ཐ་སྙད་དུ་རང་མཚན་ལྷག་བསྡད་མཁན་དེ་དོན་དམ་པར་མ་གྲུབ་པ་རེད་ཟེར་ནས་ལབ་པ་ཡིན་ན། ཐ་སྙད་དུ་ག་ཚོད་ལྷག་གི་འདུག་ད། ས་དེ་འདྲ་ཡིན་དུས་ཙང་ནས་རང་སྟོང་མ་གྲུབ་པ་དེ། བྱས་ཙང་མི་ཕམ་གྱི་དབུ་མ་འཇུག་པའི་འགྲེལ་པའི་ནང་ལོགས་ལ་འདི་གསུངས་བཞག། དེ་ལྕང་སྐྱ་རིན་པོ་ཆེ་གིས་གསལ་པོ་ཞིག་གསུངས་ཡོད་རེད། ད་ལྟ་རང་རེ་ཡི་བློ་གསར་འགའ་ཞིག་ཚུགས་ཐུབ་བདེན་གྲུབ་སོགས་བདག་ལ་ཞེན་ནས། སྣང་བ་ལིང་ལིང་འདི་རང་སོར་བཞག་ནས་འགོག་རྒྱུ་རྭ་ཅན་ཞིག་འཚོལ་བར་སྣང་སྟེ། དྲི་བྲལ་ཨ་མ་ཡི་བཞིན་རས་དེ་ན་ལང་ལ་ལིང་ལིང་དེ་ཡོད་མཁན་མི་འདུག། གནད་འགག་མ་ཕིགས་པའི་བཤད་བཤད་མང་ན་ཨ་མ་རྒན་མོ་དེ་བྲོས་དོགས་འདུག་གོ་ཞེས་གསུངས་བཞག་པ་ད་འདི་རེད། ད་ལྟ་རང་རེ་ཡི་བློ་གསར་འགའ་ཞིག་ཟེར་ནས་དགེ་ལུགས་པར་གསུངས་པ། དགེ་ལུགས་པའི་ཐ་སྙད་ཚད་གྲུབ་ལ་ཨ་འཐས་རུ་རེ་ཞིག་ད་ཤུགས་ཆེན་པོ་ཞིག་སླེབས་ཡོང་དུས་ཙང་ནས། ཨོ། ཨེ་ནི་ཕ་གིའི་ང་ཚོར་སྣང་བསྡད་ཡག་གི་ཐ་སྙད་ཕྲ་མོ་ཅིག་ཐ་སྙད་ཕྲ་མོ་ཟེར་བ་རེད། སྣང་བསྡད་ཡག་གི་ཆོས་འདི་ཐ་སྙད་ཕྲ་མོ་ཅིག་ཕ་གིར་ཡོད་རེད་ལབ་ཡོང་དུས། ཨེ་ནི་དེ་ཉིད་དོན་དམ་པར་མ་གྲུབ་པ་རེད་ཟེར་ལབ་པ་ཡིན་ན། འོ་ད་སྣང་བ་ལིང་ལིང་འདི་རང་སོར་བཞག་ནས་འགོག་རྒྱུ་རྭ་ཅན་ཞིག་འཚོལ་བ་རེད། ད་དེ་གཞན་སྟོང་ཆགས་རེད། དེ་འདྲ་ཡིན་ན་རྗེ་རིན་པོ་ཆེ་ལྷག་མཐོང་ཆེན་མོའི་བར་སྐབས་ཚིགས་བཅད་ནང་ལོགས་ལ་ཡ། ཟབ་མོ་དབུ་མའི་གཞུང་ལ་སྦྱངས་པའི་གྲོགས། ཁྱོད་ཀྱི་བློ་ངོར་རང་བཞིན་མེད་པ་ལ། རྒྱུ་འབྲས་རྟེན་འབྲེལ་འཇོག་པ་དཀའ་མོད་ཀྱང་། དེ་འདྲ་དབུ་མའི་ལུགས་ནི་ཡིན་ནོ་ཞེས། དེ་སྐད་སྨྲ་བའི་ཚུལ་བསྟན་ན་མཛེས་ཞེས་གསུངས་འདུག་པ། རང་རྒྱུད་པས་བཤད་པ་ནང་བཞིན་ཅིག་ཕ་གི་ཐ་སྙད་དུ་རང་མཚན་བཞག་པ་ཡིན་ན་དེ་འདྲ་གི་དཀའ་ལས་ཁག་པོ་རེད་འདུག་པ། རེད་པ། ད་ཐ་སྙད་དུ་རང་མཚན་ཁེགས་པ་ཡིན་ན། མིང་རྐྱང་བཏགས་ཡོད་དེ་ཉམས་མྱོང་གི་སྟེང་ནས་དགའ་རོགས་ཅིག་ད་ཅིག་གོ་བ་ཅིག་ཆགས་ཅིག་སླེབས་པ་ཡིན་ན་མ་གཏོགས་དངོས་གནས་དྲང་གནས་ཁག་པོ་རེད། གཞི་ལམ་འབྲས་གསུམ་གང་ལ་ཡིན་ནའི་གཞི་འཛུགས་ས་མཛུབ་འཛུགས་ས་ཞིག་རྩ་བ་ནས་མེད་པའི་ཆགས་ཡོད་དུས་ཙང་ནས་ཨེ་ནི། ཁྱོད་ཀྱི་བློ་ངོར་རང་བཞིན་མེད་པ་ལ་རྒྱུ་འབྲས་རྟེན་འབྲེལ་འཇོག་པ་དཀའ་བ་རེད་གསུངས་ནས་ཏག་ཏག་འགྲོ་འདུག། རང་རྒྱུད་པའི་འདོད་པ་ནང་བཞིན་ཅིག་ཐ་སྙད་དུ་རང་མཚན་བཞག་པ་ཡིན་ན་འདི་འདྲ་དཀའ་ལས་ཁག་པོ་མི་འདུག་ས་དེ་འདྲ་ཡིན་དུས་ཙང་ནས་འདི་ཨེ་ནོ་དེ་ལེགས་བཤད་སྙིང་པོའི་གཞུག་གུ་དེ་དེ་དཀོན་བརྩེགས་ཀྱི་ལུང་དུ་དྲངས་ནས་རེད་པ། དཀོན་བརྩེགས་ཀྱི་འོད་སྲུང་གིས་ཞུས་པའི་ལེའུའི་ལུང་དྲངས་ནས་སྟོང་པ་ཉིད་ཨེ་ནི་ག་ས། ད་གང་ལྟར་འདི་གཟུགས་ཟེར་ཚུལ་སྦྱར་ཡིན་ན་གཟུགས་སྟོང་པ་ཉིད་ཀྱིས་སྟོང་བ་མི་བྱེད་དེ་གཟུགས་ཉིད་སྟོང་པ་ཉིད་དང་ཟེར་ས་དེ་རེད། ད་རང་སྟོང་འདི་ག་ལེགས་པ་རེད། གཟུགས་ཕར་ཙམ་ཅིག་བཞག་དེ་དོན་དམ་པར་མ་གྲུབ་པར་འདོད་ན་སྟོང་པ་ཉིད་ཀྱིས་སྟོང་བ་རེད། གཟུགས་ཁོ་རང་ངོ་བོ་ཉིད་ཀྱིས་མ་གྲུབ་པ། ངོ་བོ་ཉིད་གྲུབ་པའི་སྟོང་བ་བཤད་ཡིན་དུས་ཙང་ནས་ག་ལྷག་གི་འདུག་འོ་ད་དེ་གཟུགས་སྟོང་པ་ཉིད་ཀྱིས་སྟོང་བར་མི་བྱེད་དེ་གཟུགས་ཉིད་སྟོང་པ་ཉིད་དང་ཟེར་ཡག་གི་མདོ་ཡི་ཚིག་ཏག་ཏག་ཏག་གོ་བ་འགྲེལ་པ་སྐྱེ་བློ་ལ་ཤར་ཡོང་འདུག་ས་དེ་འདྲ་ཡིན་དུས་ཙང་ནས་འོ་དེ་མི་ཕམ་གྱི་ད་དབུ་མ་འཇུག་པའི་འགྲེལ་པ་འདི་ཡག་པོ་ཆགས་འདུག་ད་མི་ཕམ་གྱི་ཚད་མ་རྣམ་འགྲེལ་གྱི་མཆན་འགྲེལ་འདི་ཞེ་དྲག་ཡག་པོ་ཆགས་འདུག་རྟགས་གསལ་བཏང་ནས་བཞག་རང་ད་མི་འདུག་མ་གཏོགས་གཞན་ཡག་པོ་ཆགས་འདུག་དབུ་མ་དེ་ཡང་ཡག་པོ་ཆགས་འདུག་སྟེ། ཅིག་དཀའ་གནད་དཀའ་གནད་ད་ཉན་རང་ཆོས་ཀྱི་བདག་མེད་རྟོགས་པར་སྒྲུབ་ཡག་དེ་ཚོ་བྲལ་ཏེ་ག་གེ་གསུངས་མི་འདུག་ཁྱེད་རང་གིས་དེ་གི་ལབ་སོང་བ་དེ། དེ་ནི་རིང་དུ་སོང་བ་བློ་ཡང་ལྷག་པར་འགྱུར་ཟེར། ཁྱེད་རང་དེ་གི་ལབ་སོང་བ། མི་ཕམ་གྱི་དཔེ་ཆ་ནང་ལྟོས་དང་དེ་ག་གེ་གསུངས་མི་འདུག་བ། དེ་འཇོན་ཏན་ཏན་བྱས་ཞུ་བཞག་སྟེ། སྔ་འགྱུར་གྱི་སྤྱིའི་ཅིག་གསུང་སྐད་ག་སོ་དེ་ག་སོ་གསུང་སྟངས་རུ་དེ་ཨེ་ར་ཉན་རང་གི་ཆོས་ཀྱི་བདག་མེད་རྟོགས་པ་མེད་པ་དེ་གཙོ་བོ་བྱས་གསུང་གི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་དཔེར་ན་འདི་འདིའི་ནང་ལས་ག་ས། མན་ངག་ལྟ་བའི་ཕྲེང་བ། ཕལ་ཆེར་འདི་ཡིན་པས་མན་ངག་ལྟ་བའི་ཕྲེང་བ། ཞེས་སློབ་དཔོན་ད་སློབ་དཔོན་མཁན་ཆེན་ཞི་བ་འཚོ་དེ་མཉམ་དུ་ཡོད་རེད། མཁན་ཆེན་ཞི་བ་འཚོའི་བཞེད་པ་དང་མི་མཐུན་པ་ཞིག་གསུང་གི་བསྡད་ནས་བདེ་པོ་སྐྱེ་ཡ་མ་རེད་པ། ད་མཁན་ཆེན་ཞི་བ་འཚོ་དང་ཅིག་སྤྱིར་བཏང་མ་གསུང་དང་ནང་བཞིན་བྱས་ནས། ད་མངོན་རྟོགས་རྒྱན་དེ་ཅིག་དེ་ཚོ་ནས་གསུངས་པ་ནང་བཞིན་བྱས་རྟོགས་རིགས་མི་འདྲ་བ་གསུམ་བཞག་དེ་ཚོ་བྲལ་ཏེ་གནང་འདུག་ག་རྩ་བ་དེ་འདྲ་ཡིན་དུས་དེའི་ལོ་གཞུང་རབ་འབྱམས་སྦྱང་དགོས། གཞུང་རབ་འབྱམས་འདུག་སྦྱང་། དེའི་དེ་ག་གུང་སྒྲིག་བྱས་དཔྱད་པ་བྱས་ན། ད་ཀརྨ་པ་མི་བསྐྱོད་རྡོ་རྗེ་ཕལ་ཆེར་གསུང་བྱུང་བ་ཡིན་ད། ཅིག་ཕྱག་ཆེན་དང་དབུ་མ་དང་རྫོགས་ཆེན་དང་ཚང་མ་ལོག་པའི་དགོངས་པ་གཅིག་རེད་ཟེར་ཅིག་ཕལ་ཆེར་ཀརྨ་མི་བསྐྱོད་རྡོ་རྗེ་གསུངས་བྱས་ཡོད་རེད། ཨ་ནི་དཔལ་ཆེན་ལོ་ཙཱ་ཆོས་རྒྱན་གྱིས་གསུངས་ཏེ་ཡོད་རེད། དེ་དག་ཏུ་དེ་སྙིང་རྫོགས་ཆེན་གྱི་རྫོགས་ཆེན་པའི་ནང་ནས་རྡོ་གྲུབ་འཇིགས་མེད་བསྟན་པའི་ཉི་མའི་གསུང་དེ་གཞུང་རབ་འབྱམས་ལ་གོ་བ་སྟེར་རྒྱུ་ཧ་ཅང་ཆེན་པོ་རེད། ཧ་ཅང་ཡག་པོ་འདུག་ཡང་ཀློང་ཆེན་རབ་འབྱམས་པའི་དཔེ་ཆ་ཆོས་ཉིད་མཛོད་དང་རྫོགས་ཆེན་གཙོ་བོ་ཅིག་གསུངས་ཡག་དེ་རེད། སློབ་དཔོན་རང་གི་དཔེ་འགྲམ་པ་ཡིན་གསུང་གི་འདུག་ག་ངས་འདི་སྙིང་ཐིག་ཡར་ཞུ་ཞུས་ནས་ད་ཆོས་ཉིད་མཛོད་ད་ཆ་ཚང་ད་འདོན་ཐུབ་ཀྱི་མི་འདུག་སྟེ། ཉུང་ཤོས་ལ་ཤོག་ལྷེ་རེ་རེ་རེ་འདོན་ཡ་ཁས་ལེན་དམ་བཅའ་ཞུས་ཡོད་རེད། ང་ད་བར་འདོན་གྱི་ཡོད་ཆོས་ཉིད་མཛོད། འདི་ཆོས་ཉིད་མཛོད་དོ་ཧ་ནི་དོ་ཧ་རང་རེད། གང་ཟག་རྟོགས་པ་མཐོན་པོ་དངོས་གནས་དྲང་གནས་ཀྱི་འོད་གསལ་མངོན་དུ་གྱུར་བསྡད་མཁན་གཅིག་གིས་འོད་གསལ་གྱི་ངོས་ནས་མར་གཞལ་ཡོང་དུས་ཙམ་ནས་གང་ཡང་མེད་བསྡད་པ་ཅིག་ཡོང་གི་རེད་ད། འོ་དེ་འདྲའི་བྱས་ནས་གསུངས་བཞག་པ་ཡིན་དུས་ཙམ་ནས་དངོས་ཟིན་མར་བལྟས་པ་ཡིན་ན་ཆོས་ཉིད་མཛོད་ནང་ལོགས་ལ་དཔེ་ག་སོགས་རེད། དེ་དགེ་འདུན་ཕུང་པོར་འཇོག་རེད་ཧོབ་ཐག་བལྟས་པ་ཡིན་ན། ད་འདིའི་དེ་ཉམས་མྱོང་ཅན་གྱི་རྣལ་འབྱོར་པས་འོད་གསལ་མངོན་དུ་གྱུར་བསྡད་མཁན་ཅིག་འོད་གསལ་དེའི་ངོས་ནས་གཞལ་བ་ཡིན་ན། དཔེར་ན་ཇི་ལྟ་བ་རྟོགས་པའི་རྣམ་མཁྱེན་གྱི་གཟིགས་ངོ་ལ་ཆོས་གང་ཡང་མེད་ཟེར་ལབ་པ་ནང་བཞིན་རེད། ཁོ་རང་འོད་གསལ་དེའི་ངོས་ནས་མར་གཟིགས་ཡོང་དུས་ཙམ་ནས་དེ་རེད་བ། བསྒོམ་བྱའི་ག་ས་དེ། བལྟ་བྱའི་ལྟ་བ་མེད། བསྒོམ་བྱའི་སྒོམ་པ་མེད། དཔྱད་བྱའི་དཔྱོད་པ་མེད་ཟེར་ལྟ་སྒོམ་སྤྱོད་གསུམ་གང་ཡང་མེད་དེ། གཞི་དང་ལམ་དང་འབྲས་བུ་གང་ཡང་མེད་དེ་བ་དེ་གསུང་གི་འདུག་ག་ཟེར་བ་དེ་འདྲ་ཡིན་དུས་དེ་ཡིན་དུས་ཁོ་གུང་བསྒྲིགས་ནས་ཨེ་ནི་དགོངས་པ་དེ་ལོན་པ་བྱས་བྱས་བསམ་བློ་བཏང་ན་འོ་ད་དཔྱད་ན་དགོངས་པ་ཆེན་པོ་བས་བསྟན་པ་རེད། དེ་བྱུང་ན་ང་རང་ཚོ་ས་དགེ་བཀའ་རྙིང་གི་ཆོས་བརྒྱུད་ཅིག་ཐུགས་མཐུན་ཁྲིམས་གཙང་ཡོང་ཡ་ལ་ཕན་གྱི་རེད། ཨེ་ནི་མ་གཞི་བསམ་བློ་གུ་ཡངས་སུ་བཏང་ཡག་པོ་རེད། ཨམ་བོད་ལ་ཡ་ཁ་སྐད་ཡོད་མ་རེད། དེ་བོད་ལ་ཡ་ཅིག་political party ནི་ཡོད་མ་རེད། Political party ཡོད་པ་ཡིན་ན། I mean ancient time ཨོ་རེད། ད་དེ་ཚོ་འདུག་ལ་འདུག་ལ་འགྱུར་བ། ཨེ་ནི་political party ཡོད་པ་ཡིན་ན་party སོ་སོའི་ནང་འཛུལ་བྱས་ཨེ་ནི་ཕར་ཚུར་འཐབ་འཛིང་བྱེད་ཆོག་གི་རེད་བ། ད་political party གི་ཚོས་དེ་དགོན་པ་སོ་སོ་ངའི་དགོན་པ་དང་ཁོའི་དགོན་པ་ངའི་གྲྭ་ཚང་དང་ཁོའི་གྲྭ་ཚང་ཟེར་དེ་political party སོགས་ཆགས་བྱས་ཙང་ཀ་ཨེ་ནི་ངའི་ཆོས་དང་ཁོའི་ཆོས་ཟེར་བྱས་ནས་ད་རྩོད་པ་རྩོད་སྙིང་འདོད་ཀྱི་ཡོད་རེད། རྩོད་པ་རྩོད་ས་ད་དེ་མ་གཏོགས་མི་འདུག་བ་ད། ས་དེ་འདྲ་ཡིན་དུས། བྱས་ཙང་ད་བས་མཁས་པ་མཁས་པ་ནང་ལ་མཛེས་ཟེར་དེ་རེད། དངོས་གནས་དྲང་གནས་ཀྱི་ཇི་ཙམ་གྱི་འགལ་འདུ་བཙལ་ནས་ཅིག་རིགས་པའི་ལམ་ནས་དགག་བཞག་སྤོང་གསུམ་གནང་ཡོང་དུས་འདི་ང་ཚོ་རྗེས་འཇུག་འདུག་ཡག་པོ་ཅིག་བློ་གཟུར་གནས་པའི་ཐོག་ནས་བྱས་པ་ཡིན་ན་རྣམ་དཔྱོད་འཕེལ་ཡག་ལ་ཧ་ལས་པ་ཡོད། དེ་འདྲའི་གི་དགོས་པ་རྒྱུ་མཚན་བྱས་ནས་ང་རང་ཚོ་བོད་ཀྱི་བོད་གཞུང་བརྩམས་བཞག་པ་ཚོའི་ནང་ལོགས་ལ་ཡ་གཞན་ལུགས་དགག་པ། རང་ལུགས་བཞག་པ། དེ་ལ་རྩོད་པ་སྤོང་བ་ཟེར་དགག་བཞག་སྤོང་གསུམ་ཟེར་ཡ་དེ་ཧ་ལས་པ་ཡག་པོ་འདུག་ཨ་ཙ་འདི་འདྲ་ཡིན་དུས་འདི་གལ་ཆེན་པོ་རེད། ད་འདི་གི་ཡང་གོ་ད་རྩ་བ་ནས་མི་མཐུན་པ་ཡོད་པའི་བཟོ་འདྲ་ཅིག་ད་ག་ཅིག་ཡོད་འདི། འོ་ཟེར་ད་ཨེ་ནི། ཆེ་ས་ནས་བསམ་བློ་འཁོར་མ་ཐུབ་བྱས་ད་ཆུང་ས་ནས་ཅིག་བསམ་བློ་བཏང་ནས་ངས་ནམ་རྒྱུན་བཤད་བསྡད་ཀྱི་ཡོད། ཅེས་དགེ་ལུགས་པའི་འདྲ་མར་སྤྲོད་ར་ཁ་ཐུག་ལ་རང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 ་ཟེར་གྱི་རེད། རྙིང་མ་གི་འདྲ་མར་སྤྲོད་ར་ཁ་ཐུག་ལ་རང་རང་རང་ཟེར་གྱི་རེད། ད་ཆོག་ག་ཡ་ད། ད་དེ་འདྲ་གི་རྙིང་མ་དེ་དགེ་ལུགས་དབྱེ་བ་ཕྱེ་བ་བྱུང་ན། ཨེ་ནི་རྒྱབ་ཁྱོན་མེད་པ་ཞིག་ལ་ཞྭ་མོ་སེར་པོ་གོན་མཁན་དེ་དགེ་ལུགས་པ་རེད། ཞྭ་མོ་དམར་པོ་གོན་མཁན་དེ་རྙིང་མ་རེད་ཞེས་ད་བཤད་ད་རྒྱབ་བྱུང་། རེད་ཡ། ད་ལག་པ་འཆང་ས་གཞན་དག་ནི་ཤེས་ཀྱི་ཡོད་མ་རེད། ལྟ་གྲུབ་དངོས་གནས་གལ་ཆེན་པོ་ཤེས་ཀྱི་ཡོད་མ་རེད། ད་ཅིག་ཞྭ་མོ་མི་འདྲ་ག་འདི་རེད་པོ། ཅིག་ཨེ་ནི་འདོན་པ་འདོན་སྟངས་མི་འདྲ་བ་ཅིག་ཨེ་ནི་ཅིག་འདྲ་མོ་རེ་སྤྲོད་ན་རྡོ་རྗེ་དྲིལ་བུ་བཞག་སྟངས་ཏོག་ཙམ་མི་འདྲ་ཞིག་ལས་ཨོ་ཁོ་དགེ་ལུགས་པ་རེད་ཁོ་རྙིང་མ་ཞིག་ད་ཆོབ་ག་རེད། ཤེས་སོང་། དངོས་གནས་དྲང་གནས་ཀྱི་དཔེ་ཧ་ཅང་གི་རྗེས་ལུས། དེ་འདྲས་ཀྱི་གནས་སྐབས་ཀྱི་ད་ལྟ་ཚུལ་ཡོད་བསྡད་པ་དེ་ད་དེང་སང་འཁྱེར་ཡོང་རྒྱུ་ཡོད་མ་རེད་ད། ཤེས་སོང་ང་། ང་ཚོ་དུས་རབས་21པའི་སངས་རྒྱས་པའི་ཆོས་པ་བྱེད་དགོས་བྱུང་ན་བློ་རྒྱ་ཡངས་མཐོང་རྒྱ་ཐོས་རྒྱ་རྒྱ་ཆེན་པོ་ཅིག་གི་སངས་རྒྱས་པའི་ཆོས་པ་བྱེད་དགོས་རེད་མ་གཏོགས་ཁ་མཁས་མ་ཤེས་མཁན་དེ་འདྲའི་ཞིག་གུ་སུ་ལོག་བསྡད་ན་ཡག་པོ་གོ་སོང་ང་། ད་བ་དེ་ལྟ་བུའི་མཐོང་རྒྱ་ཐོས་རྒྱ་བསླབ་མཁན་དེ་དེ་ད་གཙུག་ལག་སློབ་གྲྭ་འདིའི་སོར་དུ་ད་མཐོང་རྒྱ་ཐོས་རྒྱ་བསླབ་མཁན་དེ་རེད། ཁྱེད་རང་ཚོ་དེ་ས་ཡོད་མཁན་རིས་སུ་མ་ཆད་པའི་ད་དགེ་བཤེས་ད་ཁྱེད་རང་ཚོ་མཁས་པ་ཞིག་ཡོད་རེད། ཁྱེད་རང་ཚོས་དེ་ལུགས་ཀྱི་དོན་གཉེར་ཡག་པོ་བྱེད། ཤེས་སོང་ང་། ཨ་ནི་ཡག་པོ་ཆགས་ཡོང་གི་རེད། དེ་འདྲའི་ཅིག་བསྟན་པ་ཐམས་ཅད་ལོ་འགལ་མེད་གཅིག་ཏུ་ཕུལ་གྱི་ད་ཤར་ཡག་བྱུང་བ་ཡིན་ན་སོ་སོ་ཉམས་ལེན་ལ་ཞེ་དྲག་ཕན་གྱི་རེད། དཔེར་ན་གསང་བ་འདུས་པའི་ཅིག་སེམས་དབེན་སྐོར་དེ་ཚོ་གྲས་དེ་གོ་བ་ཡག་པོ་ཆགས་ཡག་ལ་རྫོགས་ཆེན་གྱི་ཁྲེགས་ཆོད་ཀྱི་འགྲེལ་བཤད་དེ་ཞེ་པོ་ཡག་པོ་འདུག་རྫོགས་ཆེན་གྱི་ཡང་རྩལ་ཟེར་ཡག་དེ་རྩལ་རིག་ཟེར་ཡག་དེ། རིག་པ་ངོ་བོའི་རིག་པ་གཞིའི་རིག་པ་རྩལ་གྱི་རིག་པ་ཟེར་ནས་བཤད་འདུག་བ། དེ་འདྲའི་གི་རྩལ་རིག་གོ་བ་ཡག་པོ་ཆགས་ཡ་དང་མཐར་ཐུག་ཅིག་ངོ་བོའི་རིག་པ་ཡག་པོ་ཤེས་ཡ་ལ་ཡ་གསང་བ་འདུས་པའི་སྐབས་ནས་གསུངས་བཞག་ཨ་ནི་ཀུན་རྟོག་80། དེ་ནས་མར་བྱས་ཨ་ནི་སྣང་མཆེད་ཐོབ་གསུམ་ཅིག་འདི་འདྲས་ནས་མར་ག་འདྲས་ཡོང་གི་ཡོད་པ་དེའི་དེ་ཤེས་པ་ཡིན་ན་ཡང་གོ་བ་ལ་ཞེ་པོ་ཅིག་ཕན་གྱི་འདུག་ས་བ་དེའི་དེ་དངོས་གནས་རང་ཕ་གི་འདུག་གུང་བསྒྲིགས་བལྟས་པ་ཡིན་ན་རང་གི་གོ་བ་ཆགས་ཡག་དང་ཉམས་མྱོང་སྐྱེ་ཡག་ལ་ཡ་ཕན་ཐོགས་ཤག་ཡོད་རེད། ཤེས་སོང་ཨ། འདུག་སེ་བྱས། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།